བཙུན་པོ་ངས་ཆོས་གྲོགས་ངོ་སྤྲད་རྗེས་ད་རེས་ཕྱག་རོགས་ཞུས་ཆོག་རེད་དེ་བློན་ཆེན་མཆོག་ད་རེས་མ་གཏོགས་རྗེས་མ་བཞུགས་མེད་ད། ཡོང་བ་ཡོང་བ། མཁན་རིན་པོ་ཆེ་ཐུགས་རྗེ་གནང་། མཁན་རིན་པོ་ཆེ། ང་རླུང་རྟ་ཆག་པ་མེད་འགྲོ། དེ་ཤག་དུས་ཟིང་ཡང་སེ་ཐུག་གི། ཨ་མི་ཏཱ་བྷ་ཀྱིས། བློན་ཆེན་མཆོག་ལྷ་འདྲེ་དུས་ཟིང་ཟེར་ཡ་དེ་རང་སེམས་ཀྱི་འཁྲུལ་སྣང་རང་རེད། གལ་སྲིད་སེམས་ཀྱི་གནས་ལུགས་རྟོགས་ན་འདྲེས་གནོད་པ་བྱེད་ཐུབ་མ་རེད། གཞན་མ་གཏོགས་རྒྱུན་དུ་སྡིག་སེམས་བཅངས་ན་སེམས་ལ་གདོན་ཞུགས་བྱས། འདྲེ་བཏུལ་ནས་བཏུལ་ཚར་ཡ་ཡོད་མ་རེད། ཁྱེད་རང་དེ། བློན་ཆེན་མཆོག་བཙུན་པོ་ངས་སེམས་ནས་གང་དྲན་ཞུས་པ་ཡིན། གལ་སྲིད་ཐལ་དྲགས་ཡོད་ན་ཐུགས་ལ་མ་བཞག་རོགས་གནང་། པའི་སུའུ་ཀྲེན་ཟེར་མཁན་དེ་ད་ལྟ་ག་པར་འདུག་ཨོ། ཁྱེད་རང་ཕེབས་ཡ་གོམ་པ་གང་ཕྱིས་དྲགས་སོང་། ཁོ་ཚོ་དེ་ནས་ཐོན་འགྲོ་ཡིན། ཨོ་བུ། རང་གིས་ལམ་སང་རྗེས་འདེད་གཏོང་ཞིག་དང་། པའི་སུའུ་ཀྲེན་ལི་ཡང་གྲོང་ནས་ཁ་བྲལ་བཅུག་རྒྱུ་ཡོད་མ་རེད། པཱ་ལགས། པའི་སུའུ་ཀྲེན་ཟེར་མཁན་དེ་དངོས་གནས་དོན་མི་ཡིན་ན། ང་ཕྱིན་ན་ཁྱེད་ཀྱིས་ཞག་པོ་ཉོས་མ་རེད། མཁན་རིན་པོ་ཆེ། ཁྱེད་རང་གིས་བྱམས་སྙིང་རྗེ་དགོངས་བྱས་ཕྱག་རོགས་ཤིག་གནང་དང་། ཞུས་ཙང་། ཡོང་ང་། གལ་སྲིད་པའི་སུའུ་ཀྲེན་དངོས་གནས་དོན་མི་ཡིན་ན། ས་ཕྱོགས་ག་པར་ཕྱིན་ནའི་བྲོས་ཐབས་མ་རེད། པའི་སུའུ་ཀྲེན། ད་བྱེད་དུས་སྟོང་ལོ་ལོན་པའི་འགྱོད་སེམས་འདི་རེད་ཤག་འདི་དངོས་གནས་ཡར་ལམ་ནས་མ་ཐུག་ནས་དགུན་ལམ་ནས་ཐུག་པ་རང་བྱུང་སོང་། ཨ་མི་ཏཱ་བྷ་ཀྱིས། ཁྱེད་རང་གིས་གསུངས་ན་པའི་སུའུ་ཀྲེན་ཟེར་མཁན་འདི། ལྷ་ལྕམ་སྐུ་ཞབས། པའི་སུའུ་ཀྲེན་སྟོང་ལོ་ལོན་པའི་འགྱོད་སེམས་རེད། ལགས། འགྱོད་སེམས། ཨ་ཙི། ཨ་མ་ལགས། ཨ་མ་ལགས། མགྱོགས་པོ་ཉོན་ཞིག་དང་། ལགས་སོ། པའི་སུའུ་ཀྲེན། ད་ཆ་ང་གཉིས་ཀྱི་བར་ལ་སྡེབ་རྩིས་རྒྱག་གི་དུས་ལ་སླེབས་ཤག་ཨ་མི་ཏཱ་བྷ་ཀྱིས། སྐུ་ངོ། ལྕམ་སྐུ་ཞབས། ཕྱག་ལས་ཡོད་པས། ཁྲིམས་ར་མ་ཚོགས་གོང་ལ་སྤུ་གུ་གཟིགས་གནང་དང་། ལྕམ་སྐུ་ཞབས། ག་རེ་གསུངས་ཡོད། གཞན་དག་གང་ཡང་ཞུས་མེད། ངས་ཟེར་ན། དེ་རིང་ཁྲིམས་ར་འདྲི་གཅོད་བྱེད་སའི་མི་དེ། ང་རང་གཉིས་ཀྱི་སྤུ་གུ་དང་། ངའི་སྲོག་སྐྱབས་དྲིན་ཅན་རེད། ལྕམ་སྐུ་ཞབས། ཞུས་ཞན་དང་པའི་སུའུ་ཀྲེན་གྱི་གྱོད་གཞི་དེ་ཐག་གཅོད་ག་འདྲས་བྱེད་དགོས་མེད་ངས་གསལ་པོ་ཤེས་ཀྱི་ཡོད། མ་ཉེས་ཁ་གཡོག་བྱེད་ཀྱི་མ་རེད། ཉེས་པ་ཡོད་རེད་ཐག་བཅད་ན་མ་ཉེས་ཁ་གཡོག་བྱས་པ་དང་ཆ་རེད། ཁོ་ཚོ་ཉེས་པ་ཡོད་མེད་ཁྱེད་རང་གིས་མཁྱེན་གྱི་ཡོད་པས། ཤེས་ཀྱི་ཡོད། ཁོ་ཚོ་ཚང་། ལྕམ་སྐུ་ཞབས། སྐུ་ངོ་སྐུ་རླུང་བཞེངས་ཤག་ཞུས་ཞན་ཉེས་པ་ཡོད་རེད་ཐག་བཅད་ན། ངས་དེ་སུས་མ་བསྡད་པ་སུ་ཡིན། ལྕམ་སྐུ་ཞབས། སྨན་པ་ཀྲེན་ལགས་ཕེབས། ལྕམ་སྐུ་ཞབས། སྨན་པ་ཀྲེན་ལགས། མི་སྐད་བཏང་གྲུབ་པས། ཚང་མ་བཏང་ཡིན། ཡོང་ང་། ཞུས་ཞན་ཡར་ཁྲིད་ཤོག་ཞུས་ཞན་ཡར་ཁྲིད་ཤོག་སྐུ་ངོ། ཞུས་ཞན་གྱིས་ ཞའོ་ཆིན་ངན་སྐུལ་བྱས་ནས་བློན་ཆེན་གྱི་གཟིམ་ཤག་ནས་ནོར་བུ་བརྐུས་ཤག་ངས་བརྟག་དཔྱད་ཞིབ་ཕྲ་བྱས་པ་ཡིན། དཔོན་རོགས་ཁྲེན་ལགས། ཁྱེད་རང་གིས་གསུངས་མོ། ངས་གསལ་པོ་ཤེས་ཀྱི་ཡོད། ལགས་སོ། སྐུ་ངོ། བེམ་ཚོ། གུས་པ་ཞུས་ཞན་གྱིས་གུས་ཕྱག་ཕུལ་ཡོད། ཞུས་ཞན། རང་གི་རྨ་ཁ་སོས་མེད་ཙང་བེམ་ཚོ་མོ། ཡར་ལངས་བྱས་བཤད་འགྲིག་པ། ལགས་སོ། སྐུ་ངོ་ཐུགས་རྗེ་གནང་། ཞུས་ཞན། བའི་སུ་ཀྲན་གྱིས་ཞའོ་ཆིན་ལ་ངན་སྐུལ་བྱས་ནས་བློན་ཆེན་གྱི་གཟིམ་ཤག་ནས་ནོར་བུ་བརྐུས་པ་དེ་ངས་བརྟག་དཔྱད་བྱས་པ་བརྒྱུད། གནས་ཚུལ་དེ་དངོས་ཡོད་རེད་ཤག་རང་ལ་ག་རེ་བཤད་ཡ་ཡོད་ནའི་ཁྲིམས་རའི་ཐོག་ལ་བཤད་ན་འགྲིག་གི་རེད། སྐུ་ངོ། ངའི་ལྕམ་སྐུ་ཞབས་ཀྱིས་ཞའོ་ཆིན་ལ་ངན་སྐུལ་བྱས་ནས་བློན་ཆེན་གཟིམ་ཤག་ལ་ནོར་བུ་རྐུ་ག་བཏང་ཡོད་མ་རེད། ཁྱེད་རང་གིས་བློན་ཆེན་གྱི་ཞལ་ལ་གསན་བྱས། ངའི་ལྕམ་སྐུ་ཞབས་ལ་ཉེས་པ་ཡོད་རེད་གསུངས་ན་འགྲིག་ཨ་ཡོང་། ཞུས་ཞན། བའི་སུ་ཀྲན་དང་ཞའོ་ཆིན་སོ་སོ་གནོང་ཡོད་ཙང་བྲོས་ཤག་དེའི་ཐོག་ནས་ཞའོ་ཆིན་གྱིས་བློན་ཆེན་གཟིམ་ཤག་ནས་ནོར་བུ་བརྐུས་པ་གསལ་པོ་ཞེ་དྲག་རེད། རང་གིས་དག་འབུད་བྱེད་ཐུབ་འདུག་གས། སྐུ་ངོ། ཞའོ་ཆིན་གྱིས་ནོར་བུ་བརྐུས་བསྡད་པ་ཡིན་ན། མི་དང་། དངོས་པོའི་དཔང་རྟགས་ག་པར་ཡོད། ཞུས་ཞན། མིའི་དཔང་པོ་བློན་ཆེན་གཟིམ་ཤག་གི་སྐུ་སྲུང་དེ་གཉིས་རེད། དངོས་པོའི་དཔང་རྟགས་བཀྲམ་སྟོན་བྱས་པའི་ནོར་བུ་དེ་གས་རེད། མ་ཟད་བའི་སུ་ཀྲན་གྱིས་ནོར་བུ་དེ་གས་བློན་ཆེན་གཟིམ་ཤག་གི་ཡིན་པ་ཁས་ལེན་སོང་། ད་ལྟ་མི་དང་དངོས་པོའི་དཔང་རྟགས་ཡོད་ཙང་། རང་དོགས་པ་བྱེད་དགོས་དོན་རྩ་བ་ནས་ཡོད་མ་རེད། སྐུ་ངོ། ངའི་ལྕམ་སྐུ་ཞབས་ཀྱིས་ནོར་བུ་དེ་གས་བློན་ཆེན་གཟིམ་ཤག་གི་ཡིན་པ་ཁས་ལེན་ཡོད་ན། ངོས་ལེན་ཞུ་ཡིག་ག་པར་ཡོད། མཛུབ་ཐེལ་སྐྱོན་སོང་ངས། ཞུས་ཞན། ཁྱོད་ཁ་ཐེབས་འདི་ནས་ག་འདྲས་རེད། སྐུ་ངོ་ལ་ཁ་ལོག་བརྒྱབ་ན། ནག་ཉེས་ཚབས་ཆེན་བསགས་པ་རེད་ད། སྐུ་ངོ། གུས་པས་དྲང་པོ་དྲང་བཞག་ཞུས་པ་ཡིན་མ་གཏོགས་ཁ་ལོག་རྒྱབ་ཡག་བསམ་བློ་མེད། སྐུ་ངོ་གིས་དགོངས་བཞེས་གནང་རོགས། སྐུ་ངོ། ཞུས་ཞན་ཁོ་ཉི་མ་ལངས་ཤོར་དེ་འདྲས་སོང་ཙང་ཁྲིམས་གཅོད་ནན་པོ་བཅད་དགོས་རེད། ངས་བལྟས་ན་ར་བསད་རྗེས་ལུག་དར་གོས་བཟོ་དགོས་རེད། དཔོན་རོགས་ཁྲེན་ལགས། ཁྱེད་རང་གི་བཀའ་མོལ་ཁུངས་ལུང་གང་ཡང་མི་འདུག་རེད་རེད། སྐུ་ངོ་གིས་ངའི་ལྕམ་སྐུ་ཞབས་ལ་ཉེས་པ་ཡོད་པའི་ངོས་འཛིན་གནང་ན། ང་ཡིད་མ་རངས་པས་མ་ཚད། སུའུ་ཀྲོའུ་གི་གྲོང་མི་ཡོད་ཚད་ཀྱིས་ལྕམ་སྐུ་ཞབས་རྒྱབ་ལ་ལངས་ཀྱི་རེད། བྱས་ཙང་། སྐུ་ངོ་གིས་དགོངས་པ་གཟབ་ནན་ཞིག་བཞེས་རོགས། ཞུས་ཞན། ངས་དཔོན་གཞི་འདི་མགོ་ལ་གོན་པ་ནས་བཟུང་ཁྲིམས་ཐག་བཅད་དུས། བདེན་པ་བདེན་གཏུག་དང་ལུགས་མཐུན་དྲང་གཞག་བྱེད་ཀྱི་ཡོད། གལ་སྲིད་འབངས་མི་སེར་ཡིད་མ་རངས་ན་ང་ལས་ཐབས་ཤེས་མི་འདུག་རང་གི་བསམ་པར་ངས་བའི་སུ་ཀྲན་གྱི་ཞུ་ཚིག་རྫུན་བཟོ་བྱས་ཤག་བསམ་བྱུང་བས་སྣང་བ་མ་འགྲོ། སྐུ་ངོ། གུས་པ་དངངས་སྐྲག་ལངས་ཙང་སྐད་ཆ་ཁ་ཤས་ཐལ་དྲགས། གལ་སྲིད་དགོངས་པ་དཀྲུགས་ཡོད་ན་དགོངས་པ་མ་ཚོམ་ཞུ་གི་ཡིན། ཞུས་ཞན། རང་གི་བསམ་ཚུལ་འདི་ངས་ཤེས་ཀྱི། བྱས་ཙང་ཆད་པ་བཅད་མི་ཡོང་། ཡིན་ནའི། བའི་སུ་ཀྲན་གྱི་གྱོད་གཞི་འདི་ཁྲིམས་ལུགས་གཞིར་བཞག་ཐག་གཅོད་བྱེད་ཀྱི་ཡིན། སྐུ་ངོ། གལ་སྲིད་ངའི་ལྕམ་སྐུ་ཞབས་ཀྱིས་ཞའོ་ཆིན་ལ་ངན་སྐུལ་བྱས་ནས་ནོར་བུ་རྐུ་ག་བཏང་བ་ཆ་བཞག་ནས། ཁོང་གིས་ངའི་ཆེད་དུ་འདི་འདྲའི་གནང་བ་རེད། བྱས་ཙང་ངས་ཁོ་གཉིས་ཀྱི་ཚབ་བྱས་འགན་ཚང་མ་འཁྱེར་གྱི་ཡིན། སྐུ་ངོ་ཁྱེད་རང་གིས་ལུགས་མཐུན་དྲང་གཞག་གནང་ན། ང་ཞུ་ཡག་ག་གལ་ཆེ་མེད། གལ་སྲིད་ཁྲིམས་ལུགས་གཞིར་བཞག་ཐག་གཅོད་བྱས་ན་རང་ལས་འགན་ཉེས་ཅན་ཤོར། ཡིན་ནའི། རང་གི་སྤྱོད་ཚུལ་བལྟས་ན་བའི་སུ་ཀྲན་དང་ཞའོ་ཆིན་གྱི་ངན་རོགས་ཡིན་སྲིད་ཀྱི་མ་རེད། བྱས་ཙང་། ང་རྡུང་མཁན་སུ་རེད། ཡར་ཁྲིད་ཤོག་ཞུས་ཞན། ཆབ་འབངས་མི་སེར་ཚོས་ཞོ་ཕུལ་བར་བཅར་ཤག་ཚང་མ་ཡར་ཁྲིད་ཤོག་ལགས་སོ། ཚང་མ་ཡར་ཁྲིད་ཤོག་ལྕམ་སྐུ་ཞབས། ཁྱེད་རང་། སྐུ་ངོ་ཞུ་རྒྱུ། ང་ཚོ་ཞོ་ཕུལ་བར་བཅར་བ་ཡིན། ཞུས་ཞན་དང་བའི་སུ་ཀྲན་ལ་མ་ཉེས་ཁ་གཡོག་གནང་ཤག་ཁྱེད་རང་ཚོ་དེ་གས་ཀྱིས་ཁ་སྟོང་པོ་བཤད་བྱས་ག་རེ་གསལ་བཤད་བྱེད་ཐུབ་རེད། སྣང་བ་མེད་འགྲོ། ཟིང་ལངས་དགོས་བསམ་གྱི་འདུག་གས། སྐུ་ངོ་ཞུ་རྒྱུ། གུས་མོ་ཟིང་ལངས་ག་ཡོད་མེད། གནད་དོན་ཅིག་སྐུ་ངོ་ལ་ཞུ་རྩིས་ཡིན། ཁྱེད་རང་ག་རེ་གསུང་ཡ་ཡོད་ནའི་ཞུ་ཡིག་བྲིས་བྱས་བརྒྱུད་སྤྲོད་གནང་འགྲིག་རེད། དེ་མང་པོ་གསུང་ཡ་ཡོད་མ་རེད། ཐེ་ཤི། ཚང་མ་མར་རྒྱུགས། སྐུ་ངོ། མར་རྒྱུགས། ཁྱིམ་མི་ཚོས། སྐུ་ངོ། སྐུ་ངོ། སྐུ་ངོ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ལྕམ་སྐུ་ཞབས་ཐུགས་རྗེ་གནང་། སྨན་པ་ཀྲེན་ལགས་ཐུགས་རྗེ་གནང་། ཞུས་ཞན། ཞུས་ཞན། ཐུགས་ཁྲལ་མ་གནང་། གལ་སྲིད་སྐུ་ངོ་གིས་ཁྱེད་རང་དང་བའི་སུ་ཀྲན་ལ་ཉེས་པ་བཏང་བ་ཡིན་ན། ངས་ཁོང་ཚོ་ཁྲིད་རྗེས་ ཅིན་ཁྲོང་ལ་བོགས་མར་ཞུ་གཏུག་རྒྱག་གར་འགྲོ་གི་ཡིན། བློན་པོ་ཞུས་ལགས། ལྕམ་སྐུ་ཞབས་དང་ང་ཚོས་ཁྱེད་རང་གཉིས་ལ་ཉེས་པ་མེད་པའི་ངོས་འཛིན་བྱེད་ཀྱི་ཡོད། ཁྱེད་རང་ཚོས་ང་ཞུས་ཞན་དང་ལྕམ་སྐུ་ཞབས་ཡིད་ཆེས་འདི་འདྲའི་གནང་བ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། རེད་བ་རེད་བ། མང་ཚོགས་སྐུལ་སློང་བྱས་ནས་གྱོད་གཞི་ཐག་གཅོད་བྱེད་རྒྱུ་འགོག་རྐྱེན་བཟོས་པས་མ་ཚད། བློན་ཆེན་མཆོག་ལ་མིང་ཆད་བཟོས་རྗེས་ག་རེ་ཡིན་པའི་ཁུལ་རེད། བློན་ཆེན་མཆོག་ལ་མིང་ཆད་བཟོས་བཞག་ལ། སྐུ་ངོ། ཁྱེད་རང་བཀའ་མོལ་འདི་ཐལ་དྲགས་མེད་འགྲོ། ངས་འདི་འདྲས་བྱེད་ཡ་འདི། ཁྱེད་རང་གི་མཚན་སྙན་གྲགས་ཆེད་དུ་ཡིན། ཡིན་ནའི་ཁྱེད་རང་གིས་བོང་གུ་ལངས་པའི་ཡ་ཆུ་མེད་པའི་གཞུག་གོ་བའི་ཡ་ལན་བཞག་གནང་གི་ཡོད་པས། ཁྱེད་རང་ལ་རྒྱུ་དག་ཡོད་རེད་ཡོད་མ་རེད། ཨོ་འདི། ཁྲིམས་ཆད་བཅད་ནས་ཡོང་ཡ་མི་འདུག་ཁྲིམས་ཆད་མ་བཅད་ནས་ཡོང་ཡ་མི་འདུག་ད་འོ་ན་ངས་ག་འདྲས་བྱེད་དགོས་རེད། ཨང་མ་རེད། བློན་ཆེན་མཆོག་གིས་ཞུས་ཞན་གྱི་ཉེས་པ་ཡང་རུ་བཏང་རྗེས་ཀྲེ་ཅང་ལ་རྒྱང་འབུད་གཏོང་གསུངས་ཀྱིས། དེ་འདྲས་ག་འདྲས་རེད། བློན་ཆེན་མཆོག་གིས་ཞུས་ཞན་གྱི་ཉེས་པ་ཡང་རུ་བཏང་ཡ་རྒྱུ་མཚན་ག་རེ། ལྕམ་སྐུ་ཞབས། ཁྱེད་རང་གིས་སྨན་རྫས་ཁག་སྒོ་རྒྱག་དགོས་དོན་ག་རེ། སུའུ་ཀྲོའུ་ནས་ཁ་བྲལ་དགོས་དོན་ག་རེ། ད་བྱས་ན། ནོར་བུ་བཞི་པོ་འདི་གས། ཞའོ་ཆིང་གིས་བློན་ཆེན་གཟིམ་ཤག་ནས་དངོས་གནས་བརྐུས་པ་མེད་འགྲོ། འདི་འདྲ་ཡིན་གྱི་མ་རེད། ལྕམ་སྐུ་ཞབས་ཀྱིས་ཞའོ་ཆིང་འདི་འདྲ་བྱེད་བཅུག་མ་རེད། ད་ག་རེད། ཁྱེད་རང་གསུངས་པ་ནོར་མ་སོང་། ལྕམ་སྐུ་ཞབས་ཀྱིས་ཞའོ་ཆིང་འདི་འདྲ་བྱེད་བཅུག་མ་རེད། ཨོ། པའི་ཧྥུ། རང་། ལྕམ་སྐུ་ཞབས་ག་པར་ཡོད། ཁོང་ང་གཟིགས་ག་མ་ཕེབས་ག་རེ། ལྕམ་སྐུ་ཞབས་ལིང་ཨན་ཁྲོང་གིས་བློན་ཆེན་གཟིམ་ཤག་ལ་ཁ་མཆུ་སྐྱོན་ག་ཐལ་སོང་། ཁ་མཆུ་སྐྱོན་ག་ཨེ། ད་ག་རེད། ཡར་ལངས་ཟེར་མཁན་སྲས་དེས། ལྕམ་སྐུ་ཞབས་ཀྱི་ཁྱིམ་རྒྱུད་ནོར་བུ་དེ་གས་ལ་སེམས་ཤོར་ཙང་། སྒེར་བདག་བྱེད་རྩིས་བྱས་ཤག་བྱས་ཙང་ཨ་ཅག་ཞའོ་ཆིང་མ་ཉེས་ཁ་གཡོག་བྱས་པ་རེད། ཨོ་ཙི། སྐུ་ངོ་ཁྲེན་ལགས། ཞུས་ཞན་ཀྲེ་ཅང་ལ་རྒྱང་འབུད་བཏང་ན་ཟླ་བས་འཐུས་པ་རེད། སྐུ་ངོ་ཁྲེན་ལགས། ཁྱེད་རང་གིས་སྐུ་སྲུང་འདི་གཉིས་གློད་རོགས་གནང་། ཡོང་གི་མ་རེད། ད་ལྟ་གློད་ན་འགྲིག་གི་མ་རེད། སྐུ་ངོ་ཁྲེན་ལགས། ཁྱེད་རང་གིས་ཁྲིམས་ཆད་བཅད་རྩིས་ཡོད་པས། བློན་ཆེན་གྱི་བཀའ་ལྟར། ཞུས་ཞན་ཀྲེ་ཅང་ལ་རྒྱང་འབུད་བཏང་དུས་ལམ་ཁ་ལ་ནན་ལོག་མ་བརྒྱབ་ན་ངས་མི་འདི་གཉིས་གློད་ཆོག་ཁྱེད་རང་གིས་སོ་སོར་དགོངས་པ་བཞེས་གནང་གི་ཡོད་པས། སོ་སོའི་ཁེ་ཕན་ལྟ་ཡ་དེ་མིའི་རང་གཤིས་རེད། སྐུ་ངོ་ཁྱེད་རང་གིས་གློད་འདོད་མེད་ན་ངས་ཁོ་གཉིས་དང་ཐུག་བྱས་ན་འགྲིག་རེད་པས། འགྲིག་གི་རེད། རང་གི་རོགས་པ་འདི་གཉིས་བཙོན་ཁང་ནང་ལ་བཅུག་བཞག་ཡོད། རང་ལྟ་བྱེད་ག་ཕྱིན་འགྲིག་གི་རེད། སྐུ་ངོ་ཐུགས་རྗེ་གནང་། སྐུ་ངོ། བློན་ཆེན་གཟིམ་ཤག་མི་ལ་ང་ཡིད་ཁྱོན་ནས་ཆེས་ཀྱི་མི་འདུག་ངའི་བསམ་པར། པའི་སུའུ་ཀྲེན་དང་ཞའོ་ཆིང་། སངས་རྒྱས་ཀྱི་སློབ་མ་མེད་འགྲོ། འདུན་མ་ཡིན་སྲིད་མ་རེད། འཇིག་རྟེན་འདིའི་ཐོག་ལ་འདུན་མ་སེམས་བཟང་འདི་འདྲའི་ག་པར་ཡོད་རེད། ལྕམ་སྐུ་ཞབས། ཁོང་ཚོ་ག་རེ་ཡིན་ནའི་ཡིན། གང་ལྟར། ང་རང་ཚོས་རྙོག་དྲའི་གང་བྱུང་དེ། ཀྲེ་ཅང་ལ་རྩིས་སྤྲད་ན་འགྲིག་གི་ཡོད་རེད། ང་རང་ཚོ་ཇུས་གཏོགས་ཡོད་མ་རེད། ཨ་ཀྲུང་། ལགས་ཡོད། རང་ལམ་སང་ཕྱིན་བྱས། དཔོན་རོགས་ཁྲེན་ལགས་ལ། ཁྲིམས་ར་ཚོགས་ཡིན་ཞུས་ཤོག་ལགས། རང་སྨན་པ་ཀྲེན་ལགས་རྩར་ཕྱིན་བྱས། ཞུས་ཞན་ལ་སྨན་བཅོས་གནང་ག་ཕེབས་ཞུས་ཤོག་ལགས། སྐུ་ངོ། སྨན་པ་ཀྲེན་ལགས་ཀྱིས་ཁྲིམས་ར་མ་ཚོགས་གོང་ནས་ཞུས་ཞན་ལ་སྨན་བཅོས་གནང་གྲུབ། ཁོང་གིས་བརྟག་དཔྱད་ག་རེ་གནང་ང་། ངའི་བསམ་པར། ཡང་བསྐྱར་བརྟག་དཔྱད་བྱས་ན་བརྟན་པོ་ཡོད་རེད། གལ་སྲིད་ཞུས་ཞན་གྱིས་རྨས་སྐྱོན་ཚབས་ཆེན་པོ་མེད་ན་ལམ་སང་ཀྲེ་ཅང་ལ་བཏང་གི་ཡིན། སྐུ་ངོ། ཁྱེད་རང་གིས་གསུངས་ན་ཁྲིམས་ཐག་བཅད་ཚར་བ་དང་ལམ་སང་ཀྲེ་ཅང་བཏང་རྩིས་ཡིན་པས། ཡིན། ནམ་རིང་ན་གཉིད་ལམ་མང་ཆེ་བ་རེད། ཡང་ལ་ཟིན་ཉེ་དོགས་སེམས་འདི་འདྲའི་ནང་ལ། ཁྱི་རྒན་ཁོས་མ་རུང་ཁོག་བཅངས་བྱས་ནོར་བུ་ཧམ་འཕྲོག་བྱས་པས་མ་ཚད། ངའི་ལྕམ་སྐུ་ཞབས་མ་ཉེས་ཁ་གཡོག་བྱས་བཞག་རྒྱུ་འབྲས་མེད་པའི་མི་ངན་རང་རེད། འདི་འདྲའི་དབང་ཡོད་ཚ་ཐག་ཆོད་རེད། བློན་ཆེན་གཟིམ་ཤག་མི་དེ་ཚོས་བརྙས་བཅོས་བཤད་ཙང་ལྕམ་སྐུ་ཞབས་ལི་ཨན་ལ་ཁ་མཆུ་སྐྱོན་ག་ཐལ་སོང་། བློན་ཆེན་མཆོག་གོང་མའི་བཀའ་བློན་སོང་ཙང་དབང་ཤུགས་ཆེན་པོ་རེད། ལྕམ་སྐུ་ཞབས་ཀྱིས་ཟ་རི་ཟི་རི་བྱས་ཁ་མཆུ་སྐྱོན་ག་ཐལ་ན། འདི་སྟག་ཁ་ནས་སོ་བཀོག་པ་དང་ཆ་རེད། ཡོང་མ་རེད། ངས་ཐབས་ཤེས་བཏང་རྗེས་ལྕམ་སྐུ་ཞབས་ལ་ཕྱག་རོགས་ཞུ་གི་ཡིན། ཙེ་ཙེ། སྲས་ཞུས་ལ། ལྕམ་སྐུ་ཞབས་ཀྱིས་གདེང་ཚོད་མེད་པའི་ཕྱག་ལས་ཁྱོན་གནང་གི་མ་རེད། གལ་སྲིད་མི་གཞན་དག་གིས་འཇོན་གྱི་ཡོད་ན་ཁོ་རང་སྐུ་ངོ་མ་ཐད་ཨ་ཡོང་། འདི་འདྲ་པོ་བྱུང་། སྲས་ཞུས་ལ། ཁྱེད་རང་སྐུ་ལས་ཁག་འདུག་གས། དཀའ་ལས་ཀྱི་ག་པར་ཚད་རེད། རླུང་དེ་ཏོག་ཙམ་ཡོད་ཙམ་མ་གཏོགས། སྲོག་དེ་ཤོར་གྲབས་བྱས་བྱུང་། ཡིན་ནའི་གནས་ཚུལ་ག་རེ་ལྷག་རེད། ཨ་ཙི། སོ་པར་ལྕགས་ཀྱུ་བརྒྱབ་ཤག་སྲས་ཞུ་ལགས། དེ་འདྲས་བྱེད་མཁན་སུ་རེད། ཁྱེད་རང་ལ་མནར་གཅོད་དེ་འདྲས་བཏང་ཤག་ང་སོང་དང་ངས་ཐར་པ་མ་བཏང་ཐག་ཆོད་ཡིན། མི་དེ། གཡུག་ཤོག་ཚ་གོ་ཚ་བ་རེད། སྲས་ཞུ་ལགས། ཁྱེད་རང་གིས་མ་གསུངས་ནའི་ངས་ཤེས་པ། ཏན་ཏན་ཁོ་རེད། མི་ཁོ་ཡང་སྙིང་རྗེ་ཡོད་མ་རེད། ད་རེས་ངས་ཁོ་སྡུག་གཅོད་བཏང་པའི་བྲོ་བ་ཞིག་མྱངས་བཅུག་གི་ཡིན། ཨ། པའེ་ཧྥུ། པའེ་ཧྥུ། ཨ། ཡ། སྨན་པ་ཞུ་ལགས། རང་རེད་འདུག་ང་ཞེ་པོ་ཅིག་འདྲོགས་བྱུང་། སྨན་པ་ཞུ་ལགས། ག་རེ་གནང་སོང་། གལ་ཆེ་མ་སོང་། གལ་ཆེ་མ་སོང་། ཨོ། དེ་ཕེབས་བྱས་ཕྱག་ལས་ཡོད་པས། ཨོ། སྐུ་ངོ་ཁྲེན་ལགས་ཀྱིས་ཁྱེད་རང་ལམ་སང་ཕེབས་གསུང་གི། ཨོ། དེ། ཞུས་ཤན། རང་ཉོན་ཤིག་གུས་པ་བཅར་ཡོད། ཞུས་ཤན། བའི་སུ་ཀྲན་དང་ཞའོ་ཆིན་གྱིས་བློན་ཆེན་གྱི་གཟིམ་ཤག་ནས་ནོར་བུ་བརྐུས་པའི་གྱོད་གཞི་དེ་བརྟག་དཔྱད་བྱས་པ་བརྒྱུད། བདེན་པ་རེད་ཤག་བྱས་ཙང་ཁྲིམས་ལུགས་གཞིར་བཞག་བྱས་ཐག་གཅོད་བྱེད་ཀྱི་ཡིན། རང་གཟབ་ནན་བྱས་ཉོན་ཨ། བའི་ཧྲུའུ་ཀྲེན་དང་ཞའོ་ཆིན་གྱིས་བློན་ཆེན་གཟིམ་ཤག་གི་ནོར་བུར་འདྲེ་ལག་བརྒྱབ་ནས་ངན་སེམས་ཁོག་བཅངས་དང་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱིས་ནོར་བུ་རྐུ་འཁྱེར་བྱས་པར་བརྟེན། ཡང་ལན་གྱིས་ཞུ་གཏུག་བརྒྱབ་པ་གཞིར་བཞག་བའི་ཧྲུའུ་ཀྲེན་གྱིས་རང་ཉེས་ངོས་ལེན་བྱས་ཡོད། བའི་ཧྲུའུ་ཀྲེན་གྱི་ཁྱོ་ག་ཞུས་ཤན་དུས་རྒྱུན་ནས་བློ་དཀར་གཞུང་དྲང་གི་མི་ཞིག་ཡིན་པར་བརྟེན། རྐུན་པོའི་ངན་རོགས་མིན་པ་ཧ་གོ་དོན་གསལ་ཡིན་ན་ཡང་། རང་ཁྱིམ་གྱི་ཁྱིམ་མི་རྣམས་ལ་ཁ་ཏ་བསླབ་བྱ་མ་བྱས་པར་ངན་པ་རྒྱ་ཡན་དུ་བཏང་བར་བརྟེན། དཔོན་ཆུང་ངས་བཀའ་ཁྲིམས་གཞིར་བཟུང་ཁྲིམས་ཐག་བཅད་རྒྱུ་གཤམ་གསལ། བའི་ཧྲུའུ་ཀྲེན་དང་ཞའོ་ཆིན་བྲོས་བྱོལ་དུ་སོང་བར་བརྟེན། ས་གནས་ཁག་ལ་བརྡ་ཁྱབ་བཀྲམ་ནས་འཛིན་བཟུང་བྱ་རྒྱུ་མ་ཟད། ཁྲིམས་ཆད་ནན་པོ་གཅོད་རྒྱུ་དང་། ཞུས་ཤན་འཕྲལ་མར་ཀྲེ་ཅང་ལ་རྒྱང་འབུད་གཏོང་རྒྱུ་ཡིན། ཞུས་ཤན། དཔོན་ཆུང་ངས་ཐག་གཅོད་བྱས་པའི་འབྲས་བུ་དེ་རང་མོས་མཐུན་ཡོད་པས། མོས་མཐུན་མེད། ཡང་ལན་ཟེར་མཁན། ཤོད་དང་། སྲས་ཞུས་ལགས་ཀྱིས་དགྲ་ག་རེ་བསགས་བྱུང་། ཁོང་ལ་སྡུག་གཅོད་འདི་འདྲས་བཏང་ཡག་ག་རེ། ངའི་མིག་ནང་འགྲོ་གི་མི་འདུག་ཁོང་བཟོ་ལྟ་ག་རེ་བཟོས་ནས་ངའི་ལག་པ་རེད། ག་འདྲས་འདུག་རང་འདོད་མི་འདུག་གས། ཨ་ལས། ད་བྱས་ན་མི་ཡུལ་མི་དེ་ཚོས་སོ་སོའི་མིག་ནང་མ་ཕྱིན་ན་བཟོ་ལྟ་སྤྲད་ཀྱི་ཡོད་རེད། ད་བྱས་ན་ངས་ཁྱོད་མཐོང་འདོད་མི་འདུག་བཟོ་ལྟ་སྤྲད་ན་འགྲིག་གི་རེད་པས། ཁྱོད་རེད། ཡར་ཤོག་དང་། ཤོག་དང་། ཁྱོད་རེད། ཝེ། མི་ཡུལ་མི་ཟེར་ག་རེ་ཟེར་གི་རེད། རང་མི་ཡུལ་མི་མ་རེད་པས། རང་གིས་བྱས་ན་ང་མི་ཡུལ་མི་འདྲ་པོ་འདུག་གས། ཁྱོད་མཐོང་འདོད་མི་འདུག་ངས་བཟོ་ལྟ་འདྲ་མ་ཤེས། མི་ཡུལ་མི་རེད་མི་འདུག་ཁྱོད་ག་རེ་རེད་པ། ད་ཅི་ཟེར། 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 སྨན་པ་ཞུས་ལགས། ཁྱེད་རང་གི་རྨ་ཁ་གསོས་ཤག་ངས་བལྟས་ན་གནད་འགག་མི་འདུག་ཁྱེད་རང་གིས་གསུངས་ན་ག་འདྲས་འདུག་ངས་བལྟས་ནས་སྣང་དག་མི་འདུག་ཁྱེད་རང་གི་ཕྱག་རྩལ་མཐོ་པོ་སོང་ཙང་། ངས་རྨ་ཁ་མགྱོགས་པོ་དེ་འདྲས་གསོས་པ་རེད། དངོས་གནས་ཐུགས་རྗེ་གནང་ཞུ་གི་ཡིན། དེ་འདྲས་གསུང་དགོས་མ་རེད། ཁྱེད་རང་ལ་རྨས་སྐྱོན་ཕོག་ཙམ་མ་གཏོགས། ངས་སྨན་དཔྱད་མཁས་པའི་མདུན་ལ་མ་འཇོན་འཇོན་མདོག་བྱེད་ཕོད་ཀྱི་རེད་པས། ཨོ། ང་ཆོས་གྲོགས་གཅིག་ཡོད། མིང་ལ་ཞུས་ཆེན་ཟེར། ཀྲེ་ཅང་ལ་སྔོ་སྨན་གྱི་ཚོང་རྒྱག་གི་ཡོད་རེད། ཡི་གེ་འདི་ཁྱེད་རང་གིས་བསྣམས་ཐལ་དང་། ངས་ཁྱེད་རང་ལ་ལྟ་རྟོག་ག་འདྲ་གནང་རོགས་གནང་ཟེར་བྲིས་བཞག་ཡོད། སྨན་པ་ཀྲེན་ལགས། ང་སུའུ་ཀྲོའུ་སླེབས་ནས་བཟུང་། ཁྱེད་རང་གིས་ཚོགས་གཙོའི་གོ་གནས་ནས་གཡུག་བཏང་ནས། འཁོན་འཛིན་བཅང་རྒྱུ་བཞག་ནས་ཕྱག་རོགས་ཞེ་དྲག་གནང་བྱུང་། སྨན་པ་ཞུས་ལགས། བཤད་སྲོལ་ལ་ལས་ཀྱིས་བསྡུས་པའི་སེམས་ཅན་རྣམས་སྙིང་དུ་མ་གྱུར་གཅིག་ཀྱང་མེད་ས། ང་རང་ཚོ་ལས་རིགས་གཅིག་པ་རེད་པ། ཕན་ཚུན་རོགས་པ་བྱེད་དགོས་ངེས་རེད། སྨན་པ་ཀྲེན་ལགས། ང་ཞུས་ཆེན་གྱི་མི་ཚེ་གཅིག་ཁྱེད་རང་བཀའ་དྲིན་མ་བརྗེད་ཞུ་གི་ཡིན། སྨན་པ་ཞུས་ལགས། ཁྱེད་རང་ཕེབས་ལམ་ལ་གོད་ཆག་མ་ཡོང་བའི་སྨོན་འདུན་ཞུ་གི་ཡིན། སྨན་པ་ཀྲེན་ལགས། སྨན་པ་ཞུས་ལགས་སྙུང་གཞི་ག་འདྲས་འདུག་སྤྱིར་བཏང་ཆ་ནས་དྲག་ཤག་སྣང་དག་མི་འདུག་སྨན་པ་ཞུས་ལགས། ཁྱེད་རང་སྙུང་གཞི་དྲག་རུ་ཐལ་ཡོད་ན་ང་རང་ཚོ་ལམ་སང་ཀྲེ་ཅང་ཐོན་རྩིས་གནང་དང་། སྐུ་ངོ་ལ་མཇལ་ཁ་ཞུ་ཡག་དེ་ག་འདྲ་བྱུང་སོང་། སྐུ་ངོ་གིས་མཇལ་ཁ་གནང་མེད་གསུང་གི། སྐུ་ངོ་གིས་མཇལ་ཁ་མ་གནང་ན་ང་འགྲོ་གི་མེད། སྨན་པ་ཞུས་ལགས། སྐུ་ངོ་གིས་མཇལ་ཁ་གནང་མེད་བཀའ་མངགས་གནང་བྱུང་། ང་ཁ་མ་བཟོ་རོགས་གནང་། ངས་སྐུ་ངོ་མཇལ་བའི་ཨུ་ཚུགས་རྒྱབ་ཡག་དེ་ དོན་གནད་ཅིག་ཞུ་ཡ་ཡོད་མ་གཏོགས་རྐང་བཙུགས་ནས་ཁག་པོ་བཟོ་རྩིས་མེད། དགོངས་པ་བཞེས་རོགས་གནང་། ཧ། སྤུན་ཆུང་ངའི་བཀའ་ལྟར་ཞུས་ཞན་ཀྲང་ཅང་ལ་མ་བསྡམས་བྱས། ཁྱེད་རང་ཚོས་དེའི་འཁྲིས་ཡོང་བྱས་ག་ཅི་ག། ཨོ། སྐུ་ངོ་ལ་ཞུ་རྒྱུ། ཞུས་ཞན་ག་འགྲོ་མི་འདུག་སྐུ་ངོས་མཇལ་བ་ཡིན་ཟེར། བྱས་ཙང་གུས་པས། གུས་པ་མཇལ་ཞོར་བཅར་ཡོད། ཞུས་ཞན། ངས་རང་ཐུག་འདོད་མེད་ཟེར་གསལ་ཐག་ཆོད་བཤད་པ་ཡིན། རང་འདིར་ཡོང་བྱས་ག་ཅི་ག། ཁྱེད་རང་གིས་རྐུ་འཕྲོག་བྱས་པའི་གྱོད་གཞི་དེ་ཡང་བསྐྱར་ཞིབ་བཤེར་ཐེངས་གཅིག་གནང་རོགས། ཞུས་ཞན། ངས་སྔ་ཕྱི་བར་གསུམ་དུ་རང་ཉེས་ཅན་པར་བརྩི་གི་མེད། བྱས་ཙང་གཟིམ་ཆུང་ནང་ལ་བཞག་བྱས་དམག་གསོད་རུ་བཅུག་པ་ཡིན། མ་ཟད། གྱོད་གཞི་ཐག་གཅོད་བྱེད་དུས་བཀའ་དྲིན་ལ་བསམ་ཤེས་བྱས་ནས་ཉེས་པ་ཡང་རུ་བཏང་གང་ཐུབ་བྱས་པ་ཡིན། ད་དུང་འགྲིག་གི་མི་འདུག་གས། སྐུ་ངོ་ལ་ཞུ་རྒྱུ། ངའི་ལྕམ་སྐུ་ཞབས་ཀྱིས་ཞའོ་ཆིང་ལ་ངན་སྐུལ་བྱས་པ་རེད་གསུང་ཡག་དེ་ང་ཡིད་ཆེས་མ་སོང་། བྱས་ཙང་། ཞུས་ཞན། རྐུ་འཕྲོག་བྱས་པའི་གྱོད་གཞི་དེ་ཐག་བཅད་ཚར་བ་རེད། རང་གིས་བཤད་མི་དགོས། མར་ཁྲིད་རྒྱུགས། ལགས་སོ། མེད་པ་ཞུས་ལགས། ང་ཐག་ཐེབས། སྐུ་ངོ་གིས་ཐག་བཅད་དེ་ང་མོས་མཐུན་རྩ་བ་ནས་མེད། ངས་རང་ནུས་ཡོད་ཚད་བཏོན་བྱས་ལྕམ་སྐུ་ཞབས་ཀྱི་ཉེས་པ་དག་འབུད་ཐུབ་པ་བྱེད་ཀྱི་ཡིན། ཞུས་ཞན། རང་གི་སྙིང་རུས་ལ་ངས་ཡི་རངས་བྱེད་ཀྱི་ཡོད། རེད་དེ། ངས་བྱས་ན། ལྐུགས་པ་ཨུ་ཚུགས་བྱས་ན་ཆོ་ཡོད་མ་རེད། སྐུ་ངོ། གུས་པའི་བསམ་པ། དྲང་པོས་གཞུང་བསྲངས་ན་སྒོ་ངའི་རྟ་འཁྱོག་རེད། མ་ཟད། གོང་མ་མཆོག་མཁྱེན་པའི་བདག་པོ་སོང་ཙང་། ཁོང་ལ་ཞུས་ན་ཕལ་ཆེར་ལུགས་མཐུན་དྲང་གཞག་གནང་མདོག་ཁ་པོ་རེད། ང་ཚོ་འགྲོ། ཨ་ལས་ཁོ་ད། སྐུ་ངོ། ད་དུང་བཀའ་སློབ་གནང་ཡག་ག་རེ་ཡོད་ན། རང་གི་བཤད་སྟངས་བལྟས་ན། གོང་མ་མཆོག་ལ་ཞུ་གཏུག་རྒྱག་འགྲོ་གི་ཨ། གུས་པ་ཐབས་ཟད་སོང་། དེ་འདྲས་མ་བྱེད་ཀ་མེད་རེད་ཤག་གལ་སྲིད་སྐུ་ངོ་ལ་ཕོག་ཐུག་ཕྱིན་ཡོད་ན། དགོངས་པ་མ་ཚོམ་རོགས་གནང་། ཞུས་ཞན། རང་ཕྱི་ཚུལ་ནས་འདྲ་ཆགས་པོ་བྱས་ནས། དོན་དངོས་ཐོག་སྤྱོད་རྒྱུ་ངན་པ་དེ་འདྲ་རེད་ཤག་སྐུ་ངོ། གུས་པས་སྤྱོད་ངན་ངོམ་སོ་ཤེས་རྗེས། སྐུ་ངོ་གི་སྐུ་མདུན་ལ་སྒལ་རལ་བཙོང་གི་མེད། གུས་པས་གནས་ལུགས་རྒྱུ་མཚན་དྲན་གྱི་ཡོད། ཞུས་ཞན། འདུག་སེ་ལྟ་དུས་རང་སེམས་པའི་ཁོ་ཐག་ཆོད་མེད་པ་འདྲ། ཡོང་ང་། ཁ་བཟང་ན་མགོ་བདེ་གི་རེད། གནས་ལུགས་རྒྱུ་མཚན་ག་རེ་དྲང་ཡ་ཡོད། རང་ཤོད་དང་། ལགས་སོ། སྐུ་ངོ། ཁྱེད་རང་གིས་ཉན་གྱི་འདུག་གས། ཟླ་ཉིན་ཟླ་མཆོད་དུས་གཅིག་ལ། ཁྱེད་རང་གིས་གུས་པ། དྲང་པོའི་གཞུང་བསྲངས་ནས་བདེན་པའི་རྒྱབ་ལངས་གནང་གི་ཡིན་གསུངས་བྱུང་། སྐབས་དེ་དུས། ངས་རང་ལ་ག་རེ་བཤད་མེད་དྲན་གསལ་པོ་མི་འདུག་ཁྱེད་རང་གིས་རྙེད་པ་རེད་པས། ལོ་མང་རིག་པའི་གནས་ལ་བརྩོན་པའི་མཐར། ཤེས་ལྡན་པ་ཡི་གོ་མིང་ཐོབ་གྱུར་ནས། དྲང་བདེན་དཔའ་བོ་པའོ་ཆིང་ཐན་འདྲ་བར། ལུགས་མཐུན་དྲང་གཞག་གནང་རྒྱུའི་དབུ་མནའ་བཞེས། ཕྱུག་པོའི་ནོར་གྱིས་རང་སེམས་བསླུ་ཐབས་མེད། བཙན་པོའི་དབང་ཤེད་མདུན་དུ་དཔའ་མི་ཞུམ། ཉམ་ཆུང་སྤྲང་པོས་ཞུ་བ་འཐེན་ས་མེད། སྒེར་སེམས་སྤུ་ཙམ་མེད་པའི་པའོ་ཆིང་ཐན། རང་གི་མིག་ལྟོས་བཟང་པོ་ཡིན་ཞེས་གསུངས། ད་ག་རེད། པའོ་ཆིང་ཐན་ལ་མིག་དཔེ་བལྟས་བྱས། ལུགས་མཐུན་དྲང་གཞག་བྱེད་ཡ་དེ་ངའི་རྩ་དོན་ཡིན། སྔས་མ་ད་ག་བྱེད་ཀྱི་ཡོད་ལ་ཕྱིན་ཆད་ད་ག་བྱེད་ཀྱི་ཡིན། ཁ་བཤད་ཆུ་ཡི་ལྦུ་བ་དང་། ལག་ལེན་གསེར་གྱི་ཐིགས་པ་རེད། དབང་ཆེན་དཔོན་པོའི་སྐུ་མདུན་དུ། བདེན་པ་ཡོད་ཀྱང་ཞུ་ས་མེད། ཉམ་ཆུང་བཟའ་ཚོ་ང་གཉིས་ལ། མ་ཉེས་ཁ་གཡོག་བྱས་ནས་བྱུང་། ལུགས་མཐུན་ཞེས་པ་གང་དུ་ཡོད། དྲང་བདེན་ཞེས་པ་དེ་ཡིན་ནམ། ཧ། ཞུས་ཞན། རང་གོ་རྒྱུ་ཚོར་རྒྱུ་མེད་པ་དེ་འདྲ་ག་འདྲས་རེད། བའི་སུ་ཅང་གིས་ངའི་མདུན་ལ་ཁས་ལེན་སོང་། ནོར་བུ་འདི་གས་བློན་ཆེན་གཟིམ་ཤག་ནས་བརྐུས་པ་ཡིན་ཟེར་གི། ངས་ཐབས་ཤེས་རྣམ་པ་གང་དྲག་བྱས་རང་གི་ཉེས་པ་ཡང་རུ་བཏང་ཡོད། ཡིན་ནའི། རང་གིས་ཡག་ཅིག་ཟེར་རྒྱུའི་ཚབ་ལ་ངས་འགྲིག་མི་འདུག་ཟེར་སྐྱོན་འཛུགས་བྱེད་ཀྱི་ཡོད་རེད། དེ་འདྲས་དཔེ་སྲིད་དོ་མེད། སྐུ་ངོ་དགོངས་པ་མ་ཚོམ་རོགས། གུས་པ་ད་དུང་ཞུ་ཡག་ཅིག་ཡོད། ཕྲན་གྱི་ཆུང་མ་བའི་སུ་ཀྲེན་གྱིས་རང་ཉེས་ངོས་ལེན་ཞུས་ན་ཡང་། ཕྲ་ཞིབ་བློ་ཡིས་ལེགས་པར་དཔྱད་ན་བརྗོད་པར་དཀའ་བའི་རྒྱུ་རྐྱེན་ལྡན། རྣམ་དཔྱོད་ལྡན་པའི་སྐྱེ་བོ་རྣམས་ཀྱིས་རང་མགོ་ཆུ་འདྲེན་བྱེད་མི་སྲིད། རྒྱུ་རྐྱེན་ཁ་གསལ་མ་རྟོགས་ཕྱིན་ཆད་བརྒྱ་ཁ་གཅིག་གཅོད་བྱེད་མི་ཉན། 本府不论白素贞指使小青 白素贞དང་ཞའོ་ཆིང་གིས་ནོར་བུ་བརྐུས་མིན་ཇི་ལྟར་ཡང་རང་ཉེས་ངོས་ལེན་ཞུས་ཕྱིན་ཆད་ཁྲིམས་ལྟར་ཐག་གཅོད་བྱེད་ངེས་ཡིན། གསེར་དང་རག་གི་དབྱེ་བ་དེ། ཀ་ཤུ་ཀ་ལ་བརྡར་ན་ཤེས། ཕྲ་ཞིབ་བློ་ཡིས་མ་དཔྱད་ན། གཡུ་དང་དོ་ལོ་ནོར་ཉེན་ཡོད། གནས་ལུགས་རྒྱུ་རྐྱེན་མ་རྟོགས་པར། ཁྲིམས་ཀྱི་ལྕག་ཚན་འཕྱར་དྲགས་ན། བཟང་པོའི་མི་རྣམས་བློ་ཕངས་ནས། ཡུལ་ཕྱོགས་སྤངས་ཏེ་འགྲོ་ངེས་ཡིན། སྐུ་ངོ་ལ་ཞུ་རྒྱུ། བའི་སུ་ཀྲེན་དང་ཞའོ་ཆིན། གྲོས་ཆོད་འགྲོ་སྟངས་བལྟས་ན་ནོར་བུ་བརྐུས་པ་གསལ་པོ་ཞེ་དྲག་རེད། ཞུས་ཞན་གྱི་ཞུ་ཚིག་ལ་ཡིད་ཆེས་གནང་དགོས་དོན་ཡོད་མ་རེད། སྐུ་ངོས་ཀྱིས་དགོངས་བཞེས་གནང་རོགས། དཔོན་རོགས་ཁྲེན་ལགས། ཁྱེད་རང་གིས་ངའི་ལྕམ་སྐུ་ཞབས་ལ་བསྙོན་འཛུགས་མ་གནང་རོགས། ཁོང་བློན་ཆེན་གཟིམ་ཤག་ལ་ཁ་མཆུ་སྐྱོན་ག་ཐད་སོང་། བྲོས་བྱོལ་ལ་ཐད་ཡོད་མ་རེད། ཞུས་ཞན། རང་གིས་བའི་སུ་ཀྲེན་བློན་ཆེན་གཟིམ་ཤག་ལ་ཕྱིན་པ་ག་འདྲས་ཤེས་བྱུང་། སྐུ་ངོ་ཁྲེན་ལགས། ངས་གསལ་པོ་ཤེས་ཀྱི། ངའི་ཉེས་པ་ཡང་རུ་བཏང་ཡག་དེ་ཁྱེད་རང་གི་དགོངས་པ་མ་རེད། དེ་བློན་ཆེན་མཆོག་གིས་བཀའ་ཕབ་པ་རེད། ཁྲེན་ལིན། སྐུ་ངོ་ལ་ཞུ་རྒྱུ། གུས་པས་གསང་བ་དམ་དྲག་བྱས་པ་ཡིན། ག་གེ་བཤད་རྒྱུ་མ་བྱུང་ལ། གསང་རང་ཁྱེར་ནས་ཤོད་མི་མཁས་པ། འདུག་སེ་ལྟ་དུས་གྱོད་གཞི་དེ་ཞིབ་བཤེར་ཐེངས་གཅིག་མ་བྱས་ན་གནས་བཟོད་བདེ་རུ་བཅུག་མི་འདུག་ཞུས་ཞན། གྱོད་གཞི་དེ་ངས་ཡང་བསྐྱར་ཞིབ་བཤེར་ཐེངས་གཅིག་བྱས་ཆོག་ཡིན་ནའི་རང་གི་ཉེས་མིང་བསུབ་ཐུབ་མ་རེད། སྐུ་ངོ། ཁྱེད་རང་གིས་དབང་ཤེད་ལ་མ་སྐྲག་པར་ལུགས་མཐུན་དྲང་གཞག་གནང་རྗེས། ངའི་ལྕམ་སྐུ་ཞབས་ཀྱིས་ཞའོ་ཆིང་ལ་ངན་སྐུལ་བྱས་པ་ར་སྤྲོད་བྱུང་ན། ངས་ཁོ་གཉིས་དང་ཉེས་པ་གཅིག་མཚུངས་འཁྱེར་གྱི་ཡིན། འགྲིག་ག་རང་གིས་འགན་འཁྱེར་འདོད་ཡོད་ན་ངས་རང་གི་འདོད་པ་སྐོང་ཆོག་དཔོན་རོགས་ཁྲེན་ལགས། དཀའ་ངལ་ག་རེ་ཡོད་ན། ལམ་སང་འཛིན་བཟུང་བྱེད་རྒྱུའི་བཀའ་ཤོག་བྲིས་རྗེས་ས་གནས་ཁག་ལ་བཀྲམ་རོགས་དང་། བའི་སུ་ཀྲེན་དང་ཞའོ་ཆིན་འཛིན་བཟུང་བྱས་ནས་སུའུ་ཀྲོའུ་ལ་སྐྱེལ་ག་ཤོག་ཟེར་གསུང་རོགས་དང་། ལགས། སྐུ་ངོ། ཁྱེད་རང་གིས་གྱོད་གཞི་དེ་ཡང་བསྐྱར་ཞིབ་བཤེར་གནང་གི་ཡིན་གསུང་གི་འདུག་ད་འོ་ན་ངའི་ལྕམ་སྐུ་ཞབས་འཛིན་བཟུང་བྱས་ག་རེ། ཞུས་ཞན། ངས་རང་གི་ཆུང་མ་འཛིན་བཟུང་མ་བྱས་ན་གྱོད་གཞི་དེ་ཐག་གཅོད་ག་འདྲས་སེ་བྱེད་དགོས་རེད། གུས་པའི་བསམ་པར་ངའི་ལྕམ་སྐུ་ཞབས་ཀྱི་ཉེས་པ་གཏན་འཁེལ་མེད་ཙང་བརྡ་བཏང་བས་མ་གཏོགས་འཛིན་བཟུང་བྱེད་དབང་ཡོད་མ་རེད། ཞུས་ཞན། རང་། གལ་སྲིད་བའི་སུ་ཀྲེན་ལ་བརྡ་བཏང་ནས་མ་ཡོང་ན། སྐུ་ངོ་ལ་ཞུ་རྒྱུ། གུས་པ་ངོ་མ་ལིང་ཨན་གྲོང་ལ་ཕྱིན་པ་ཡིན་ན། ཕྲན་གྱི་བསམ་པར་ལྕམ་སྐུ་ཞབས་ཀྱིས་སུའུ་ཀྲོའུ་ལ་མ་ཕེབས་གནང་གི་མ་རེད། རང་ལམ་སང་ཞུས་ཞན་མཉམ་དུ་ལིང་ཨན་གྲོང་ལ་རྒྱུགས། བའི་སུ་ཀྲེན་དང་ཞའོ་ཆིན་ལ་བརྡ་བཏང་རྗེས་ལམ་སང་སུའུ་ཀྲོའུ་ལ་ཚུར་ཤོག་ཟེར་ལབ། ལགས། སྐུ་ངོ་ཐུགས་རྗེ་གནང་། བློན་པོ་ཞུས་ལགས། ང་རང་ཚོ་ཐད་དོ། སྐུ་ངོ། ཁྱེད་རང་གིས་ཞུས་ཞན་ལིང་ཨན་གྲོང་གཏོང་རྒྱུ་ཡོད་མ་རེད། ག་རེ་ཡིན་ན། བའི་སུ་ཀྲེན་དང་ཞའོ་ཆིན་གྱིས་ཐུགས་བརྩེ་ཤེས་ཀྱི་ཡོད་ཙང་ཞུས་ཞན་དེ་མ་ཉར་བ་ཡིན་ན་ཁོ་གཉིས་ཀས་སུའུ་ཀྲོའུ་ལ་ཡོང་གི་མ་རེད། གཟིགས་དང་། སྨན་པ་ཞུས་ལགས་དེ་ཡིན། སྨན་པ་ཞུས་ལགས། སྨན་པ་ཞུས་ལགས། ང་ཚོས་ཆེད་མངགས་ཁྱེད་རང་ཕེབས་སྐྱེལ་ཞུ་བར་བཅར་ཡིན། ད་གཞན་ངའི་ཆེད་དུ། ཁྱེད་རང་སྐུ་ངོ་མ་ཕེབས་མཁན་ཡོད་རེད་པས། སྨན་པ་ཞུས་ལགས། ཁྱེད་རང་སྨན་ཆུང་ངའི་སྲོག་སྐྱབས་དྲིན་ཆེན་སོང་ཙང་ཕེབས་སྐྱེལ་ཞུ་བར་མ་བཅར་བ་ཡིན་ན་ག་འདྲས་བྱེད་པ། རེད་རེད་རེད། ཕེབས་སྐྱེལ་ཞུ་དགོས་འདུག་པ། གྲོང་མི་རྒན་གཞོན་ལྷན་རྒྱས། དེ་རིང་འདིར་ཕེབས་ཙང་ང་སེམས་འགུལ་ཚད་མེད་ཐེབས་བྱུང་། དངོས་གནས་བྱས་ན་ང་ཡི་དེ་བསྡད་འདོད་འདུག་ཡིན་ནའི་གཞུང་ཕྱོགས་ནས་ངའི་ལྕམ་སྐུ་ཞབས་ལ་ནོར་བུ་བརྐུས་པའི་ཉེན་ཁ་བཙུགས་ཙང་མ་ཉེས་ཁ་གཡོག་བྱས་པའི་གྱོད་གཞི་འདི་དག་འབུད་མ་བྱས་ན་ང་སུའུ་ཀྲོའུ་ལ་བསྡད་ནས་སེམས་གནས་པ་མི་འདུག་ངས་ཡང་བསྐྱར་ལྷན་རྒྱས་ལ་ཐུགས་རྗེ་གནང་ཞུ་གི་ཡིན། སྨན་པ་ཞུས་ལགས། ང་ཚོས་ཁྱེད་རང་སུའུ་ཀྲོའུ་ལ་སྔ་ཙམ་ལོག་ཕེབས་རྒྱུའི་རེ་བ་བྱེད་ཀྱི་ཡོད། ཇི་ལྟར་དངོས་གནས་ང་ཚོས་ཁྱེད་རང་ ཐུགས་རྗེ་གནང་། སྨན་པ་ཁྲེན་ལགས། སྐུ་ངོ་ཁྲེན་ལགས་ཀྱིས་ངའི་ལྕམ་སྐུ་ཞབས་ཀྱི་ནག་ཉེས་དག་འབུད་གནང་ན་ང་ལམ་སང་ལོག་ཡོང་གི་ཡིན། ཡོང་བ་ཡོང་བ་ཡོང་བ། སྨན་པ་ཞུས་ལགས། ངས་སྐུ་ངོ་ཁོང་གི་གཤིས་ཀ་རྦད་དེ་རྒྱུས་ཡོད། སྐུ་ངོ་ཁོང་གིས་གྱོད་གཞི་དེ་ཡང་བསྐྱར་ཞིབ་བཤེར་གནང་བ་ཡིན་ན་ཏན་ཏན་ལུགས་མཐུན་དྲང་གཞག་གནང་གི་རེད། ཁྱེད་རང་གང་མགྱོགས་བའི་སུ་ཀྲེན་དང་ཞའོ་ཆིན་སྐད་བཏང་ག་ཐད། ང་ཚོ་ཚང་མས་ཁོ་གཉིས་ཉེས་མེད་ངོས་འཛིན་བྱེད་ཀྱི་ཡོད། རེད་རེད་རེད། ཁོ་གཉིས་ཉེས་པ་ཡོད་མ་རེད། ཐུགས་རྗེ་གནང་། ལྷན་རྒྱས་ཐུགས་རྗེ་གནང་། སྨན་པ་ཞུས་ལགས། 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 ཐུགས་རྗེ་གནང་ངོ་། ག་ལེ་ཕེབས་ཨ། ལྕམ་སྐུ་ཞབས། ལོག་ཐད་དོ། ད་འགྲོ་འགྲོ་འགྲོ། མེ་ཏོག་ཟེར། ལྕམ་སྐུ་ཞབས། འགྲོ། ཨ་ལས་སྒུག་དང་། དྲི་བ་འདི་འདྲ་བྱེད་ཡ། གནས་ཚུལ་ག་རེ་ལྷག་སོང་། ལྕམ་སྐུ་ཞབས་ཞུ་རྒྱུ། སྐུ་ངོ་གིས་གུས་པར་བཀའ་གནང་བྱུང་། ཞུས་ཤན་སུའུ་ཀྲོའུ་ནས་ཁ་བྲལ་མ་བཅུག་གསུང་གི། ག་རེ་ཡིན་ན། གུས་པས་བཀའ་གསུང་དང་ལེན་ཞུས་མ་གཏོགས་རྒྱུ་མཚན་ཧ་གོ་མ་བྱུང་། ཞུ་དོན་བཞག་གོ། ཡ་ཡ། ཡིན་ཚེ་མིན་ཚེ་བཞག་ག་རེ་ཡིན་ན། ཨ་ལས་སྒུག་དང་། ཞུས་ཤན། སྐུ་ངོའི་བཀའ་ལྟར་རང་སུའུ་ཀྲོའུ་ནས་ཁ་བྲལ་ཆོག་མ་རེད། ག་རེ་ཡིན་ན། རྒྱུ་མཚན་ཤེས་འདོད་ཡིན་ན་སྐུ་ངོ་ལ་བཀའ་འདྲི་ཞུས། ཨོ། དེ། འདིར་ཤོག་དང་། ཡང་སྙིང་གནས་ཚུལ་ག་རེ་ལྷག་སོང་ཨ། སྐུ་ངོ་གིས་ཞུས་ཤན་ལམ་སང་ཚུར་སྐོང་གསུང་གི། རྒྱུ་མཚན་ག་རེ་ཡིན་མིན་ངས་ཧ་གོ་མ་བྱུང་། ཨ་ཁྲུང་ལགས། གལ་སྲིད་ཁྱེད་རང་གིས་ང་སུའུ་ཀྲོའུ་གྲོང་ནས་ཁ་བྲལ་མ་ཆོག་པའི་རྒྱུ་མཚན་གསལ་པོ་ཅིག་མ་གསུངས་ན་ང་མ་འགྲོ་ཐག་ཆོད་ཡིན། དགོངས་པ་མ་ཚོམས། ཝེ། ཞུས་ཤན། རང་འགྲོ་ཆོག་མ་རེད། ཁྱོད་ཚོ་ག་རེ་བྱེད་ག་ག་རེ་བྱེད་ག་བྱེད། འགྲོ། པའེ་ཧྥུ། ལངས་མ་མགྱོགས། སྲས་ཞུ་ལགས། ང་ལག་པ་བཀྱག་འདོད་མི་འདུག་ཡིན་ནའི་ལྕམ་སྐུ་ཞབས་ཀྱིས་ཁྱེད་རང་ལ་སྲུང་སྐྱོབ་བྱེད་གསུང་གི། གལ་སྲིད་ཁོང་ཚོས་ལག་པ་བཀྱག་ན། ང་ལ་ཐབས་ཤེས་མི་འདུག་ཧམ་པ་ཐག་ཆོད་རེད། ང་ཡོད་པའི་གཞུག་གུ་སྲས་སྐུ་ཞབས་ག་པར་འཐེན་འདོད་ཡོད་ནའི་འཐེན་རེད། གལ་སྲིད་ཁྱེད་རང་ཚོ་ལག་པ་བཀྱག་ག་བྱས་ན་ང་སྙིང་རྗེ་མི་འདུག་མ་ལབ་ཨ། སྲས་ཞུ་ལགས། ཐེབས། ངས་ཞུས་ཤན་ལ་གང་དྲག་དྲག་བྱས་ནས་བཀའ་དྲིན་བསམ་ཤེས་བྱེད་རྒྱུ་བཞག་ནས་ཅིང་ཀྲོའུ་ལ་ཕྱིན་བྱས་གོང་མར་ཞུ་གཏུག་རྒྱག་ཡིན་ཟེར་གི། ཁྱེད་རང་སོང་དང་། ངས་ཞུས་ཤན་སུའུ་ཀྲོའུ་ནས་ཁ་བྲལ་བཅུག་ན་ཡོང་གི་རེད་པས། ང་ཡིད་ཆེས་ཡོད། ཞུས་ཤན་ཁོང་མི་དེ་འདྲ་མ་རེད། བཟང་མོ་བུད་མེད་རང་རེད། སེམས་པ་སྐྲག་ཐག་ཆོད་ཤག་ལྕམ་སྐུ་ཞབས། རྗེས་མ་ནས་ངའི་དོན་དག་ལ་ཐེ་བྱུས་མ་གནང་རོགས། ངས་ཞུས་ཤན་ཚུར་བསྐོང་ཡག་དེ་རྒྱུ་མཚན་ཡོད། སྐུ་ངོ། ཁྱེད་རང་སྟོང་བསམ་མ་བཅངས། ཞུས་ཤན་ཁོང་གཟིམ་ཐུབ་མ་རེད། ག་རེ་ཡིན་ན། སྐུ་སྲུང་སྡེ་ཚན་ཟེར་ཡ་ལ། ཁོང་ཚོ་ལམ་ཕྱིར་སླེབས་དུས། པའེ་ཧྥུ་ཟེར་མཁན་གཅིག་གིས་ཞུས་ཤན་ཁྲིད་ཕྱིན་ཟེར་གི། པའེ་ཧྥུ་ཟེར་མཁན་དེས་ཞུས་ཤན་སྔ་ས་ནས་བསྐྱབས་ཚར་ཤག་ཨ་ཙི། འདི་དངོས་གནས་རེད་པས། ཁོ་ཚོ་ག་པར་འདུག་ཁོ་ཚོ་ཞེད་བྱས་བླ་ཆད་འགྲོ་བྱས་ཤག་ཁྱེད་རང་ཚོ་ལ་གོ་བ་ཡོང་ཕུལ་གི་རེད། ད་དུང་། སྐུ་སྲུང་སྡེ་ཚན་ཟེར་ཡ་ལ། པའེ་ཧྥུ་ཟེར་མཁན་དེ། མི་རེད་མི་འདུག་བདུད་སྲིན་རེད་ཤག་ཟེར་གི། གནས་ཚུལ་འདི་དངོས་གནས་ཡིན་ན། པའེ་སུ་ཀྲེན་དང་ཞའོ་ཆིན། པའེ་སུ་ཀྲེན་ཡིད་བློ་ཚུལ་ལྡན་ཅིག་རེད། ཞའོ་ཆིན་བུ་མོ་སེམས་བཟང་ཅན་ཅིག་སོང་ཙང་ཁོ་གཉིས་འདུན་མ་ཡིན་སྲིད་ཀྱི་རེད་པས། འདི། སྐུ་ངོར་ཞུ་རྒྱུ། ཞུས་ཤན་རྒྱན་འབུལ་ཐང་ག་འགྲོ་དུས་རྒྱབ་རྩ་དེ་ཚོའི་ལམ་ཁ་ནས། ཨ་ཙི། དེ་ཚོ་ངས་ཤེས་བྱུང་། དཔོན་རོགས་ཁྲེན་ལགས། ཁྱེད་རང་གིས་མི་གཅིག་གཉིས་ཁྲིད་བྱས་ལི་ཨན་གྲོང་ལ་བློན་ཆེན་སྙན་སེང་ཞུ་ག་ཐད་དང་། བློན་ཆེན་མཆོག་ལ་གཟབ་གཟབ་མ་གནང་ན་ཞུས་ཤན་གྱིས་གོང་མ་མཆོག་ལ་ཞུ་གཏུག་རྒྱག་རྩིས་འདུག་ཟེར་ཞུ་ག་ཐད་དང་། ལགས་སོ། ལིན་ཨན། ཀྲེན་ཅང་། སྲས་ཞུ་ལགས། ལྷོ་ངོས་ནས་ཐད་པ་རེད། ལིན་ཨན་བྱང་ངོས་ནས་ཐད་པ་རེད། ཁྱེད་རང་བྱང་ངོས་ནས་ཐད་མཁན་ཡིན་པ། ལྷོ་ངོས་ནས་ཐད་མཁན་ཡིན་པ། ང་ལྕམ་སྐུ་ཞབས་འཚོལ་ག་འགྲོ་མཁན་སོང་ཙང་ཧང་ཀྲོའུ་ལ་མ་ཕྱིན་ན་ག་འདྲས། ཨ་ལས། བྱས་ན་ལིན་ཨན་ལ་ཐད་མཁན་ཡིན་པ་རེད། རེད་དེ། ཧང་ཀྲོའུ་ལ་ཐད་མཁན་ཡིན་ན་ལམ་ཁ་ལ་འགྲུལ་ཁང་ཡོད་མ་རེད་ད། མ་ཟད་ཆུ་ཚོད་ཁ་ཤས་ཕྱིན་ནས་ས་རུབ་ཀྱི་རེད། དེའི་སྒང་ལ་ཁྱེད་རང་གི་རྨ་ཁ་དེ་ཡག་པོ་སོས་མེད་ཙང་ད་ག་འདྲས་ག་རེད་ལ། པའེ་ཧྥུ། མདུན་ལ་ཏོག་ཕྱིན་ཇ་ཁང་ཅིག་ཡོད་རེད། ངས་ཇ་ཁང་དེའི་སྦྱིན་བདག་ངོ་ཤེས་ཀྱི་ཡོད། དོ་དགོང་ཕ་གིའི་གནས་ཚང་གཡར། སང་ཉིན་སྔ་པོ་ནས་ཐོན་ན་ག་འདྲས་འདུག་སྲས་སྐུ་ཞབས། ཁྱེད་རང་སྦྱིན་བདག་རེད། ང་གཡོག་པོ་རེད། གང་ལྟར་གནས་ཚང་གཡར་རོགས་བྱས་ན་ཁྱེད་རང་གིས་ག་རེ་བྱེད་གསུངས་ནའི་ད་ག་བྱེད་ཀྱི་ཡིན། པའེ་ཧྥུ། འདི་འདྲ་བཤད་རྒྱུ་ཡོད་མ་རེད། ཞའོ་ཆིན་དང་ཁྱེད་ཚོའི་འབྲེལ་བ་ག་རེ་ཡིན་མིན་ཤེས་མ་སོང་སྟེ། ངས་ཁྱེད་རང་ཚོ་གཡོག་པོ་ཁྱོན་ནས་བརྩི་མྱོང་མེད། སྲས་ཞུ་ལགས། ངས་སྐོར་རྩེད་ཞུས་པ་ཡིན། ཐུགས་ལ་བཞག་མ་གནང་ཨ། གལ་སྲིད་ཁྱེད་རང་གསན་འདོད་མེད་ན་ངས་ག་སྐད་ཆ་བཤད་མེད་པ་ཆ་ཞོག་ང་ནང་སུ་ཐད་དོ། ཨ་ཙི། ཏག་ཏག་ག་དུས་བརྒྱབ་སོང་། ཞུས་ཤན་དང་པའེ་ཧྥུ་མ་རེད་པས། ང་ཚོ་ཁོ་གཉིས་ཟིན་པ་བྱེད་ག་རེད། ལམ་སང་ཟིན་པ་འགྲོ། ཡོང་མ་རེད། ཡོང་མ་རེད། ཁྱེད་རང་གཉིས་དངངས་སྐྲག་རྩ་ནས་བྱེད་རྒྱུ་ཡོད་མ་རེད། མ་གཞི་ནས་ཁྱེད་རང་གཉིས་ཀས་ཁ་གཏད་བཅག་ཐུབ་འདུག་གས། དེ་ལས་ལྐོག་ལ་རྗེས་འདེད་བཏང་དགོས་རེད། འགྲོ། སྦྱིན་བདག་ལགས། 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 ཨ་ཙི། སྲས་ཞུས་ལགས་རེད་པ། རྒྱུན་རིང་པོ་མཇལ་མ་ བྱུང་། སྦྱིན་བདག་ལགས་སྐུ་ཁམས་བཟང་། ང་ཧང་ཀྲོའུ་འགྲོ་མཁན་ཡིན། ལམ་ཁ་ལ་གནས་ཚང་མེད་ཙང་། ཁྱེད་རང་དེ་དོ་དགོང་གནས་ཚང་གཡར་རོགས་ཞུ་རྩིས་ཡོད། ང་ཚོ་དེ་བསྡད་ན་འགྲིག་གི་རེད་པས། སྲས་ཞུས་ལགས། ངའི་ཇ་ཁང་འདི་ཆ་རྐྱེན་སྐྱོ་དྲགས་ཤག་མ་ཁོམ་ན་ཁྱེད་རང་ཚོ་ཤུགས་རྒྱག་གནང་ཞིག་ཐུགས་རྗེ་གནང་། ཐུགས་རྗེ་གནང་སྦྱིན་བདག་ལགས། ཡ་ཕེབས་འོ། ག་རེ། ཞུས་ཞན་གྱིས་གོང་མ་མཆོག་ལ་ཞུ་རྩིས་འདུག་ཨེ། ལགས་རེད། བྱས་ཙང་སྐུ་ངོ་ཁྲེན་ལགས་ཀྱིས་ང་བློན་ཆེན་མཆོག་ལ་ཇ་ལན་ཕུལ་བར་བཏང་གནང་བྱུང་། ཆུ་མ་ཤོར་གོང་ལ་རགས་དང་སྐས་མ་འབྱོར་གོང་ལ་རྡོག་པ་གྱོན་རོགས་གསུང་གི། བའི་ཧྲུའུ་ཀྲེན་གྱིས་གོང་མ་མཆོག་ཞུ་མེད་ཁས་ལེན་སོང་། ཞུས་ཞན་མི་ཕལ་པ་གཅིག་གིས་ངའི་དགྲ་ལ་ལངས་ཁ་བྱས། བློན་ཆེན་མཆོག་ལ་ཞུ་རྒྱུ། དངོས་གནས་བྱས་ན་སྐུ་ངོ་ཁྲེན་ལགས་ཀྱིས་བའི་ཧྲུའུ་ཀྲེན་དང་ཞའོ་ཆིང་གི་ཉེས་པ་ཆག་ཡང་བཏང་མེད་ན་ཞུས་ཞན་གྱིས་གོང་མ་མཆོག་ལ་ཞུ་གཏུག་རྒྱབ་སྲིད་ཀྱི་མ་རེད། རང་ལམ་སང་ཁྲེན་བློན་ལ་བའི་ཧྲུའུ་ཀྲེན་དང་ཞའོ་ཆིང་གི་ཉེས་པ་ཆག་ཡང་གཏོང་ཟེར་ལབ་ཤོག་ག་འདྲ་འདུག་བློན་ཆེན་མཆོག་ལ་ཞུ་རྒྱུ། སྐུ་ངོ་ཁྲེན་ལགས་ཀྱིས་གྱོད་གཞི་ཐག་གཅོད་གནང་དུས་སུ་གཅིག་གི་ངོ་ལ་གཟིགས་གནང་མ་རེད། བྱས་ཙང་ངའི་བསམ་པར། བློན་ཆེན་མཆོག་བཀའ་མངགས་གནང་ནས་ཁོ་གཉིས་ཉེས་པ་ཆག་ཡང་བཏང་ཨ་ཡོང་། རང་གིས་ཁྲེན་བློན་ལ་ལབ་ཤིག་ངའི་བཀའ་ལ་གྱེན་ལོག་བྱས་ན་ཟླ་བ་གཅིག་གི་ནང་ཚུད་ལ་ཁོའི་དཔོན་ཞྭ་དེ་ཕུད་ཤོག་ཡིན། ལགས། སྐུ་སྲུང་ཚོ། ལགས་ཡོད། དཔོན་རོགས་ཁྲེན་པིན་ཉེན་སྲུང་ཁང་ཁྲིད། ལགས། དཔོན་རོགས་ཁྲེན་ལགས་ཕེབས་དང་། ལགས། ཁྲེན་བློན། ཁྱོད་རས་ངའི་ཟ་སའི་ཁ་བཀག་འགྲོ་སའི་ལམ་བཀག་ཕྱིར། ད་རེས་ཡིན་ན་ང་ལས་ག་འདྲ་མི་འདུག་མ་བསམ་ག་པཱ་ལགས། ཞུས་ཞན་གསོན་པོ་བཞག་ན་དུག་སྦྲུལ་སྙིང་རྗེ་ཆེ་ཙང་ཆ་རེད། ངས་བལྟས་ན། ནམ་རིང་ན་སྙིང་ལ་མ་རོགས་ཤིག་ཞུས་ཞན་གསོན་པོ་བཞག་ན་ཡོང་གི་མ་རེད། ཡིན་ནའི། ད་ལྟ་བསད་རྒྱུ་ཡོད་མ་རེད། ག་རེ་ཡིན་ན། ཁོའི་རྒྱབ་རྩ་བའི་ཧྲུའུ་ཀྲེན་རེད། བའི་ཧྲུའུ་ཀྲེན་མེད་པ་བཟོས་ཚར་སོང་ན། ཁོ་བསད་ནས་ཕྱི་དྲགས་མ་རེད། ཡིན་རྒྱུ་ད་ག་རེད། ཡིན་ནའི་ཞུས་ཞན་གྱིས་ང་ཚོའི་གཉེར་ཞུ་གཏུག་བརྒྱབ་ཡིན་ན། ང་ཚོ་ཚང་མ་ཚར་བ་རེད་ད། རེད་རེད་སྐུ་ངོ། སྣང་ཆུང་གནང་ཉན་གི་མ་རེད་ད། དེ་འདྲ་ཡིན་ན་རྒྱ་སྒོ་གཅིག་གཅོད་བྱེད་རྒྱུ་རེད། བུ་ར། ལམ་སང་ཅིང་ཁྲེང་དགོན་པར་ཕྱིན་རྗེས་མཁན་པོ་ཆོས་དབྱིངས་ལ་བའི་ཧྲུའུ་ཀྲེན་བཏུལ་རོགས་གནང་ཞུས་ན། ཞོར་ལ་མི་བཏང་རྗེས་ཞུས་ཞན་གསོད་ཤོག་ལགས་སོ། ཞུས་ཞན་ཁོ་གྲོང་འདབས་ཀྱི་ཇ་ཁང་ནང་ལ་ཡོད་ངེས་གཏན་རེད་པས། ལགས་རེད། སང་ཉིན་སྔ་པོ་ནས་གྲོང་ཁྱེར་ནང་འབྱོར་གྱི་རེད། ལམ་སང་མི་བསྐོ་རྗེས། དོ་དགོང་དགོང་དག་ལག་པ་རྒྱག་རྒྱུ་རེད། ངས་ཞུས་ཞན་ཁོ་བསད། དེ་ནས་ཅིང་ཧྲན་དགོན་པར་འགྲོ་གི་ཡིན། སྲས་སྐུ་ཞབས། ང་ཚོའི་གཟིམ་ཤག་གི་སྐུ་སྲུང་ཚང་མ་སྐད་བཏང་ནས་ཞུས་ཞན་བསད་ཐུབ་ཨ་ཡོང་བསམ་གི། བསྟན་ཤེས་རེད། ཞུས་ཞན་ཁོ་ཕོ་བོ་ཁྱོག་ཙེ་གཅིག་གི་ཤེས་ལྡན་པ་ཁྱོག་ཐག་དེ་རེད་སོང་ཙང་། ཁོ་བསད་པ་ལ་ད་ཤི་ཅིག་བསད་པ་ལས་ལས་སླ་གི་རེད། ལས་ཀ་དེ་འདྲས་བྱས་མ་བྱས་ན། ཁྱེད་ཚོ་གསོད་བྱ་ག་ཆོག་རེད། སྲས་སྐུ་ཞབས། ཞུས་ཞན་གཅིག་པོ་ཡིན་ན་ད་གླགས་མ་ཁེལ་བ་མི་འདུག་ཡིན་ནའི་གལ་ཆེ་ཤོས་དེ་ཁོའི་འཁྲིས་ལ་ཐུགས་སྲས་བཤེས་གཉེན་མི་ཞིག་འདུག་བྱས་ཙང་ང་ཚོ་ཚང་མ་ཕྱིན་ནས་ཁོ་ལག་ཁྱེར་ཡོང་བསམ་གི། ངའི་བསམ་པ། ག་རེ་བྱས་ཡིན་ནའི་མགྱོགས་བྱོས་དང་། ཐང་ཐང་མ་བྱེད། ངའི་བསམ་པ། ང་ཚོས་ཐུགས་སྲས་བཤེས་གཉེན་མི་ཞིག་སྐད་བཏང་རྗེས་བའི་ཧྥུ་ལ་ཁ་གཏད་བཅག་བཅུག་ན། ཁོ་འདྲེ་དང་བདུད་ག་རེ་ཡིན་ནའི། གང་ལྟར། བའི་ཧྲུའུ་ཀྲེན་གྱི་གཡོག་པོ་ཐེབས་ཆག་དེ་འདྲས་ཅིག་རེད། ང་དེ་སྔོན་སུའུ་ཀྲོར་བསྡད་དུས་ཁོ་དང་འཛིང་མྱོང་ཡོད། ཧ་ལས་ཡ་གལ་མི་འདུག་ཨ་ཙི་བུ་རང་ནི་མ་འཇོན་སུམ་རྒྱག་རྒྱག་གི་མ་སྡོད། དེ་ལས་ཅིན་ཧྲན་དགོན་པར་ཕྱིན་རྗེས་མཁན་པོ་གདན་འདྲེན་ཞུ་ཐུབ་རོགས་བྱས་ན་ག་རེ་དགའ་མདོག་ལྟ་རྒྱུ་རེད། ཨ་མ་ལགས། ཤི་བསད་པ་སྟ་རེ་འཕྱར་དགོས་དོན་ཡོད་མ་རེད། བའི་ཧྥུ་ཟེར་མཁན་དེ་འདྲེ་སྲིན་ཡིན་པ་ཆ་བཞག་ནས། ཁྱེད་རང་གིས་རྙེད་འདུག་གི། བཙོན་ཁང་ནང་བཅུག་པའི་གྲྭ་པ་དང་གྲུབ་ཐོབ་དེ་ཁ་གཏད་བཅག་ཐུབ་ཀྱི་རེད། སྲས་ཞུས་ལགས། ངའི་ཇ་ཁང་འདི་འགྲུལ་བཞུད་བྱེད་མཁན་གྱི་འགྲུལ་པ་ཚོ་དབུ་ངལ་གསོས་རྗེས་སྐོམ་ཆུ་འཐུང་སོང་ཙང་། ཤེས་ཚད་གྲ་རྒྱས་པ་རང་བྱུང་མ་སོང་། དགོངས་པ་མ་ཚོམ་རོགས་གནང་། དགོངས་པ་མ་ཚོམ་རོགས་གནང་། ཕྱི་ལ་འགྲོ་དུས་ནང་ལ་བསྡད་དང་འགྲིག་མ་རེད། བསྡད་བྱུང་བ་ཙམ་གྱིས་གྲ་རྒྱས་པ་ཞིག་ད་རེད། ཤོག་ཤོག་ཐུགས་རྗེ་གནང་། སྦྱིན་བདག་ལགས། ཇ་ཁང་དེ་ནང་ཉལ་ཁང་མི་འདུག་ང་ཚོ་ག་པར་ཉལ་དགོས་རེད། དུས་རྒྱུན་ཡིན་ན་ང་ས་འོག་མཛོད་ཁང་ནང་ཉལ་གྱི་ཡོད། གལ་སྲིད་ལྷན་རྒྱས་གཉིས་ལ་གུང་ཚིགས་དེ་མེད་ན་ག་པར་གཟིམ་འདོད་ཡོད་ནའི་དེར་གཟིམ་ན་འགྲིག་གི་རེད། ཅ་གཟིམ་དེ་འདྲ་མ་གནང་། ཁྱེད་རང་ག་པར་གཟིམ་ནའི་ད་ག་ཉལ་གྱི། ལགས་སོ་ལགས་སོ། སྦྱིན་བདག་ལགས། དངོས་གནས་ཁྱད་མཚར་རེད། མི་ཟེར་མཁན་དེ་ཤི་ཚར་ན་སའི་འོག་ལ་སྦས་ཀྱི་རེད། ཡིན་ནའི་ཁྱེད་རང་བདེ་མོ་ཐང་པོ་དེ་འདྲས་སའི་སྒང་ལ་མ་གཟིམ་བྱས་སའི་འོག་ལ་གཟིམ་ཡག་ག་རེ། ཕུད་ཕུད། ང་ས་འོག་ལ་ཉལ་བ་མ་གཏོགས་ས་སྦས་བཏང་ཡོད་མ་རེད་ད། རང་གནམ་གདུགས་ལེན་གྱི་ཤོག་ཤིག་ད་ལྟ་རྒད་པོ་ང་ཤི་རྒྱུ་ཡིན་ད། ངས་གནམ་གདུགས་བླངས་མེད། ང་ཡ་མཚན་སྐྱེས་ཙང་ད་ག་སེ་སྐྱེས་ཤི་བ་ཡིན། ལྟོས་དང་ངས་རང་བཤད། ས་འོག་ལ་དགུན་ཁ་དྲོ་པོ་དང་དབྱར་ཁ་བསིལ་པོ་ཡོད་རེད། དེའི་ཡ་མཚན་ག་རེ་འདུག་ནི། སྦྱིན་བདག་ལགས། ཁྱེད་རང་ས་འོག་ལ་བསྡད་ན། ཨོ་མ་རེད་མ་རེད་མ་རེད། ཁྱེད་རང་ས་འོག་ལ་གཟིམ་ན་ཡག་པོ་རང་ཨ་ཡོད། གལ་སྲིད་ས་ཡོམ་བརྒྱབ་བྱས་ས་ཐིག་ཤོར་བ་ཡིན་ན་ཁྱེད་རང་ས་སྦས་བཏང་བྱས་སྐུ་ཕུང་ལ་འགྱུར་དགོས་རེད་ད། རང་། པའི་ཧྥུ། ཁ་ཉུང་ཙམ་བྱེད་ད། སྲས་ཞུ་ལགས། ག་ད་ལས་ཀ་ནི་མི་འདུག་ཆོབ་ཏིས་སྐོར་ནི་སྣང་བ་སྐྱིད་པོ་རེད། རེད་མ་རེད། ང་ས་འོག་ལ་ཉལ་ནུས་མི་འདུག་ཁྱེད་རང་གཉིས་ས་འོག་ལ་གཟིམས་ཤིག་ང་སྒང་ནང་ཉལ་ཡིན། ཨོ། སྦྱིན་བདག་ལགས་ལ་ས་འོག་ལ་བསིལ་པོ་ཡོད་རེད་ཟེར་གི། རང་ཉལ་གྱི་མིན་པས། ཨེ་ཙི། མོ་མོ་མོ། ངས་ས་འོག་ལོ་མང་པོ་ཉལ་ཡིན། ད་ཡིན་ན་ཉལ་གྱི་མེད། ད་ཉལ་གྱི་མེད། ག་རེ་བཤད་ཀྱི་ཡོད། རང་ཤི་རུང་མ་རེད། ས་འོག་ལ་ལོ་མང་པོ་ཉལ་ཐུབ་ཀྱི་རེད་པས། ང་། སྲས་ཞུ་ལགས། ངས་ཟེར་ན་ང་ཆུང་དུས་ནས་ས་འོག་མཛོད་ཁང་ནང་འཚར་ལོངས་བྱུང་ཙང་ཉལ་སྙིང་འདོད་ཡོང་འདུག་ཟེར་གྱི་ཡོད། ཁྱེད་རང་ཚོས་ཞུས་ཤན་གསོན་པོ་ཟིན་ཐུབ་པ་ཡིན་ན། ང་ཚོས་མི་ཐང་ཉར་ཆོག་རེད། གལ་སྲིད་གསོན་པོ་ཟིན་མ་ཐུབ་ན། ཇ་ཁང་དེ་མེ་སྲེག་གཏོང་ཤོག་སྦྱིན་བདག་ཚང་མ་མེ་བརྒྱབ་རྗེས་ཤུལ་མེད་པ་བཟོ་དགོས་རེད། ལགས། ཁྱེད་རང་གཉིས་ཀས་མཐུ་བརྒྱབ་རྗེས་ཞུས་ཤན་འཁྲིས་ཀྱི་པའེ་ཧྥུ་ཟེར་མཁན་དེ་ཁ་གཏད་བཅག་ན་འགྲིག་པ། ལས་འགན་གྲུབ་སོང་ན། ངས་ཁྱེད་གཉིས་ཁག་པོ་བཟོས་མ་ཡོང་། སྲས་ལིའང་ལགས། པའེ་ཧྥུ་ཟེར་མཁན་དེ་མི་མིན་པ་འདྲ། གལ་སྲིད་བདུད་སྲིན་ཡིན་ན་ག་འདྲས་གནང་ག། དུས་རྒྱུན་ཁྱེད་རང་ཚོས་བདུད་སྲིན་བཏུལ་ཐུབ་ཀྱི་ཡོད། ག་ས་ག་ལ་བརྒྱ་ཕྲག་འབོད་སྒྲ་བྱེད་ཀྱི་འདུག་ག་རེ། པའེ་ཧྥུ་མི་མ་རེད་ཟེར་གོ་དུས། ཕྱིར་འཐེན་རྒྱག་གི་ཡོད་པས། སྲས་ལིའང་ལགས། པའེ་ཧྥུ་བདུད་སྲིན་ཡིན་པ་ཆ་བཞག་ནས་ང་ཚོ་ཞེད་ཀྱི་མི་འདུག་ལ། རེད་དེ། ཁོའི་མཐུ་རྩལ་ང་དང་གྲུབ་ཐོབ་སྐུ་ཞབས་ལས་ལྷག་ཡོད་ན། ཨ་ནི་ང་ཚོ་ལས་ཐབས་ཤེས་མི་འདུག་ལ། པའེ་ཧྥུ་ཁོ་མར་ཐོན་སོང་ན། ཁྱེད་གཉིས་ཀས་ལམ་སང་མཐུ་རྒྱོབ་ཤིག་སྲས་ལིའང་ལགས། མཐུ་རྒྱབ་ནས་བཏུལ་མ་ཐུབ་ན་ག་འདྲས་གནང་ག། གལ་སྲིད་པའེ་ཧྥུ་བཏུལ་མ་ཐུབ་ན། ཁྱེད་རང་གཉིས་ཤི་རྩིས་བྱེད། འགྲིག་ག། མི་ཡུལ་མི་དེ་ཚོ་སྡོམ་སེམས་དེ་འདྲའི་ནག་ལ། ཞུས་ཤན་སེམས་བཟང་ཅན་མི་ཞིག་ཡིན་ནའི་དགྲ་མཐོང་དུས་ཤིག་གིས། དེ་རིང་ངས་བདེན་པའི་རྒྱབ་ལངས་བྱས་ནས་གཅིག་ཡོང་ན་གཅིག་བསད། གཉིས་ཡོང་ན་གཉིས་བསད་ཡིན། རྒྱུགས། ལགས། སྲས་སྐུ་ཞབས། མི་མི་འདུག་མི་མི་འདུག་ཨེ། ལགས། དེ་འདྲས་ག་འདྲས་བྱས་པ་རེད། སྲས་སྐུ་ཞབས། ཞུས་ཤན་ཇ་ཁང་ནང་འཛུལ་བ་ང་རང་རང་གིས་མཐོང་བྱུང་། ངས་སྐྱོབ་པ་ལེན་ཐུབ་པ་ཏན་ཏན་སྦུག་ལ་གབ་བསྡད་ཡོད་རེད། བྱས་ན་ལམ་སང་མེ་རྒྱོབ། ལགས། ཁ་འགྲོ། ལགས། པའེ་ཧྥུ། གནས་ཚུལ་ག་ལ་ནས་ཕྱིར་ཐོན་མ་ཕེབས་ཡ། ཡང་སྙིང་ག་རེ་བྱས་སོང་། ཡིན་ད་ཚེ། སྦྱིན་བདག་ལགས། གནས་ཚུལ་ག་ལ་ནས་ཐོན་མ་ཕེབས་ཡ། འདི་སྲས་ཞུ་ལགས། གང་ཡག་མ་རེད། དུང་ཐོན་ཡོང་གི་འདུག་མེ་ཤུགས་ཆེ་ཙམ་རྒྱོབ། གསོན་ན་མི་དང་། ཤི་ན་རོ་དགོས་ཡོད། ཁ་དྲོ། ལམ་སང་ཐུག་རྒྱབ། ད་ཡིན་ན་འགྲིག་ཚེ་རིང་ལ་ཁོ་ངའི་ཉག་ཤིང་ཐེབས་ཙང་དེ་རང་དུས་ཟིན་ག་རེ་ཡིན་ནའི་ཤི་རྒྱུ་ཉག་གཅིག་རེད། ད་དུང་རང་སྲོག་དངོས་མེད་པས། ཁྱེད་ཚོ་ཉོན་ཞིག་ཞུས་ཤིང་རོ་མཉེས་བྱེད་ཤིག་ལོས། གསལ་པོ་ཤོག་ང་ཚོས་ག་ས་ག་བཙལ་བ་ཡིན། ཞུས་ཤིང་རོ་རྙེད་མི་འདུག་ལ། བློན་ཆེན་གཟིམ་ཤག་གི་སྐུ་སྲུང་དཔོན་ཡིན་ནའི། སྡོང་རོ་ཞུས་ཤིང་ཁོ་དཀྲུག་མ་ཐུབ་པས་མ་ཚད། ད་དུང་ངའི་མི་མང་པོ་ཤི་སོང་། གསལ་པོ་ཤོག་ང་དངོས་གནས་དགོས་ས་ཆེ་མ་གོ་ས་ཐོན་ཡོང་རང་རེད། ཁྱེད་རང་ཉག་ཅིག་གར་ཆོག་རེད། དོགས་སེམས་འདི་འདྲའི་ནག་ལ། དོགས་སེམས་ནག་ཙམ་མ་བྱས་ན་ཕོ་ཁྱོ་གའི་མིང་ཐོགས་མ་རེད། འགྲོ། ལོས་ལོས། སྲས་ཞུ་ལགས། མི་དེ་ཕལ་ཆེར་ཕྱིན་པ་འདྲ། བྱས་ཙང་ཨ་ན་ཉི་སི་ག་དེད་དུ། ལགས་སོ། ཨ་ཙི། ཨ་ཙི། སྲས་ཞུ་ལགས། མི་དེ་ངས་ངོ་ཤེས་ཀྱི་ཡོད། བློན་ཆེན་གཟིམ་ཤག་སྐུ་སྲུང་རེད། ངས་ཤེས་ཀྱི་ཡོད། པའི་ཧྥུ། པའི་ཧྥུ། ངའི་གྲོགས་པོ་དེ་གས་ལ་དངུལ་བསྐུར་རྗེས་ཁ་ཁ་ལ་སྐྱེལ་ག་བཏང་ན་ད་ག་མ་རེད་པས། ཞའོ་ཆིང་། བདེ་སྲུང་གོང་མའི་ཁོང་བློ་དཀར་གཞུང་དྲང་མི་སོང་ཙང་། གལ་སྲིད་ང་ཚོས་ག་ཡིན་འདི་ཡིན་མེད་པར་དངུལ་མང་པོ་འདུག་ཁོང་གི་གཟིམ་ཁང་བསྐྱལ་ན། ཁོང་ག་རེ་དགོངས་ཀྱི་རེད། རྒྱུ་ནོར་ལོངས་སྤྱོད་ངོམ་མི་ཉན་ས་ཁོང་གིས་སྦས་བཞག་ཡོད་རེད། རང་གིས་ནོར། ཁོང་གིས་དངུལ་དེ་གས་གཞུང་ཕྱོགས་རྩིས་འབུལ་ཞུ་གི་རེད། ཨ་ཅག་ལགས། འཛམ་གླིང་འདིའི་ཐོག་ལ་མི་རྒྱུ་ལ་མ་དགའ་བ་དང་ཁྱི་ཁྲ་ལ་མ་དགའ་མཁན་ཡོད་རེད་པས། ཞའོ་ཆིང་། མི་ཡུལ་འདིའི་ཐོག་ལ་མི་ངན་མང་པོ་ཡོད་རེད། ད་ག་ནང་བཞིན་མི་བཟང་མང་པོ་ཡོད་རེད། དཔེར་ན་ཞུས་ཞན་དང་བདེ་སྲུང་གོང་དཔོན་ཁོང་ཚོ་ཚང་མ་མི་བཟང་ཤ་སྟག་རེད་པ། བྱས་ཙང་ང་ཚོས་དུས་རྒྱུན་ནས་དགེ་སེམས་བཅང་དགོས་རེད། ཤེས་སོང་ངས། ངས་ཤེས་སོང་། ག་ད་ཞུས་ཞན་དང་འབྲེལ་བ་ཡོད་པའི་མི་ཚང་མ་མི་བཟང་ཤ་སྟག་རེད། སྔ་མོའི་བཤད་ཚུལ་ལ། བཙག་དང་སྡེབ་ན་མར་བཟང་། དེ་འདྲ་རེད་མ་རེད། ང་ཀྱག་ཀྱག་མ་རེད་ད། ངས་རང་དྲང་པོ་བཤད་ཡོད། རེད། ངས་དྲང་པོ་ཞུ་གི་ཡོད། ནང་ཨ་མ། ང་ལས་ཀར་འགྲོ་གི་ཡིན་ད། ཀུང་ཧུ། ལས་ཐག་བཅད་སོང་ན་སྔ་ཙམ་ལོག་ཤོག་ཨ། ཨ་རག་འཐུང་གི་མ་སྡོད་ཨ། ཨ་ཧ་ཙི། ད་རང་གཉིད་སད་པ་ནས་བཅས་ཐེངས་མ་ཁ་ཤས་བཤད་བྱུང་། ངས་དུས་དུས་ལ་མ་གཏོགས་འཐུང་མེད་པ། དུས་དུས་འཐུང་ནས་ར་བཟི་ཚར་ན་སྐྱུག་པ་ག་ས་ག་སྐྱུག་གི། རྟག་པར་འཐུང་ན་དཔེ་བསགས་པ། ཧ། ད་གཡུག་ཤིག་ད། ངས་ཉུང་དུ་འཐུང་ཆོག་ཁས་ལེན་པ་ཡིན་པ། ད་ག་རེ་བྱེད་དགོས་རེད། ད་དུང་འཐུང་ན་རང་ནང་བཏང་མེད། མི་ཤི་བཅུག་ཟེར་ན་ཉལ་ག་རྒྱུག་ཉོས་ཟིན་ཉལ་རྒྱུ་རེད། ཉལ་མྱོང་མེད་པ་ནི་མ་རེད། ཝེ། ཁྱོད་ཚོ་སུ་འཚོལ་ག་བཀའ་འདྲི་ཞུ་རྒྱུ། ཁྱེད་རང་བདེ་སྲུང་འགོ་དཔོན་ལི་ལགས་ཡིན་པས། ཨ་ཙི། ང་གཞུང་གི་ལས་བྱེད་ཡིན། དཔོན་པོ་གང་མ་རེད། ང་འཚོལ་བྱས་ལས་ཀ་ཡོད་པས། ཁྱེད་རང་གཞུང་གི་ལས་བྱེད་ཡིན་ནའི་འདྲ། བདེ་སྲུང་འགོ་དཔོན་ཡིན་ནའི་འདྲ། གང་ལྟར་ལིའི་ཀུང་ཕུ་ཡིན་ན་འགྲིག་གི་རེད། གུས་ཞབས་མེད་མ་བྱེད། བདེ་སྲུང་འགོ་དཔོན་ལགས། ང་སྲས་ཞུས་ལགས་ཀྱི་གྲོགས་པོ་ཡིན། ཆེད་མངགས་སུའུ་ཀྲོའུ་ནས་ཁྱེད་རང་མཇལ་ག་བཅར་བ་ཡིན། ཨ་ལས། ད་ཅི་དེ་ཧ་ཝང་གྲོགས་པོ་ཡིན་པ་རེད། ཨོ། མགྱོགས་པོ་ཡར་ཕེབས་དང་། ཡར་ཕེབས། ཡར་ཕེབས། ཨོ། ཨོ། བདེ་སྲུང་འགོ་དཔོན་ལགས། ལྕམ་ལི་ལགས། དངུལ་འདི་གས་དེ་སྲས་ཞུས་ལགས་ཀྱིས་ཆེད་མངགས་སུའུ་ཀྲོའུ་ནས་ངར་བསྐུར་བྱས། ཁྱེད་རང་ཚོ་རྩིས་འབུལ་ཞུ་རོགས་གསུང་གི། ཨོ། དངུལ་མང་པོ་དེ་འདྲས་ངས་ཉར་ན་ཡོང་མ་རེད། འདི་ཁྱེད་རང་གཉིས་ཀས་ཕར་བསྣམས་ཐལ་རོགས་གྱིས། འདི། ཀུང་ཕུ། ཧ་ཝང་གིས་དངུལ་མང་པོ་དེ་འདྲས་བཅོལ་དུས་ང་རང་ཚོ་ཡིད་ཆེས་ཡོད་པའི་རྟགས་རེད། ཧ། ཧ་ཝང་གིས་ང་ཡིད་ཆེས་ནས་ངས་ཧ་ཝང་ཡིད་ཆེས་ཀྱི་མི་འདུག་རང་ག་རེ་ཟེར་གྱི་ཡོད། ཧ་ཝང་ངའི་གཅུང་པོ་གྲུང་གྲུང་རེད། ཨ་ཙི། རང་བསམ་ཡག་པོ་ཞིག་གཏོང་དང་། ཧ་ཝང་སུའུ་ཀྲོའུ་ལ་རྒྱང་འབུད་བཏང་པའི་ཉེས་ཅན་པ་ཅིག་རེད། མི་ཡོག་ཙམ་ཅིག་ལ་དངུལ་མང་པོ་དེ་འདྲ་ག་འདྲས་སེ་རག་སྲིད་ཀྱི་རེད། ད་བྱས་ན་རང་གིས་དངུལ་དེ་གའི་ཡོང་ཁུངས་ལ་དོགས་པ་བྱེད་ཀྱི་ཡོད་པས། འདི་ག་པར་སྲིད་ཀྱི་རེད། ངས་བལྟས་ན་དངུལ་དེ་གའི་ཚང་མ་རྐུ་འཕྲོག་བྱས་པའི་དངུལ་ཤ་སྟག་རེད། ད་ཡིན་ན་ངན་པའི་ཤོག་རྒྱུག་ཐུང་དེ་མ་སྲིད་ཐག་ཆོད་ཡིན། ཡ། ཕར་འཁྱེར་འགྲོ་རོགས་གྱིས། ཁྱེད་རང་གིས་མཐོང་ཆུང་གནང་གི་ཡོད་པས། ཞུས་ཞན་སུའུ་ཀྲོའུ་གི་གྲགས་ཅན་སྨན་པ་རེད། སྨན་ཡོན་མ་དགོས་པར་སྨན་བཅོས་བྱས་ཙམ་མ་གཏོགས་དངུལ་འདི་ག་པར་འཚོལ་རེད། ལགས། འདི། འདི་འདྲའི་བཤད་མཁན་ཡོད་རེད་པས། འདི་དངོས་གནས་རེད་པ། བདེ་སྲུང་འགོ་དཔོན་ལགས། ལྕམ་ལི་ལགས། ཁྱེད་རང་ཚོ་ཐུགས་ཁྲལ་མ་གནང་། དངུལ་འདི་གས་སྲས་ཞུས་ལགས་ཀྱིས་སྐུ་ལས་བསྐྱོན་བྱས་བསགས་པ་ཤ་སྟག་རེད། ངས་ཁས་ལེན་ཐུབ་པ། དངུལ་འདི་གས་ཀྱི་གཙང་མ་རེད། རྐུ་འཕྲོག་བྱས་པ་ཁྱོན་ནས་མ་རེད། ངོ་མ་མིན། 无缘对面手难牵。